འོ་དེ་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ། ད་དེ་ནས་འདི་ཨ་ནི་ཁ་སང་ད་ལྟ་ང་རང་ཚོའི་འཛིན་གྲྭ་དེ་དཔེ་ཡག་པོ་བྱུང་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ད་རྣམ་པ་ཚོ་ཁ་སང་འདུག་བལྟས་པ་ཡིན་ན་གསན་གཟིགས་གནང་མཁན་མང་པོ་བྱུང་ཤག་ད་འདི་གི་ཐུགས་སྣང་ཡོད་པའི་རྟགས་རེད་བ། དཔེ་ཡག་པོ་རེད། སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་འགྲུབ་རེད། ད་ངོ་མ་འདི་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རེ་གནང་ས་དེ་འདྲ་ཞིག་རེད། སོང་ཙང་དེ་ད་ལྟ་སྤེན་པ་ཚེ་ལགས་དང་། སྤེན་པ་ཚེ་ལགས་ཀྱིས་འགན་གཙོ་བོར་བཞེས་གནང་བྱས། དེ་ནས་འདི་འོག་ལ་ད་ལྟ་བསྟན་འཛིན་བུ་ཁྲིད་ལགས། བསྟན་འཛིན་བུ་ཁྲིད་ཡང་ཕ་གིར་འདི་ཡོད་ད། འདི་ག་ཚོད་རེད། གཙུག་ལག་སློབ་གཉེར་ཁང་གི་ཡང་ཕ་གིར་སློབ་ཚན་བཞེས་དགོས་འདུག་བ། དེ་དུས་ཚོད་མཉམ་དུ་འཁེལ་བྱས། ཨ་ནི་རྗེས་ལ་གསན་གནང་གི་ཡོད། འོ་དེ་འདྲ་ཞིག་ནི་དེ་རེད། ད་གང་ལྟར་ཡིན་ཁོ་རང་གཉིས་ཀྱིས་འདི་བཞེས་གནང་བྱས། ཐུགས་ཁུར་བཞེས་གནང་བྱས། འདི་རེད་ཤག་ད་དེ་ང་རང་ཚང་མ་ལོ་མཉམ་དུ་ཐུག་འཕྲད་བྱུང་བའི་གོ་སྐབས་ཡོད་པ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་ཅིག་ག་ཚོད་རེད། སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་ང་རང་ཚོ་ཅིག་ག་ན་ཨམ་ཅོག་གོ་ཡ་ཡོད་པ་དང་། དེ་ག་ནང་བཞིན་ང་རང་ཚོར་ཐུགས་རྗེ་ཆེན་པོ་ག་འདྲ་ཞིག་གནང་གི་འདུག་འོ་འདི་ཡས་ཅིག་ག་ཚོད་རེད། ཅིག་བློ་ལ་ཤར་ཡ་ཡོད་པ་དང་། ད་འདི་ང་རང་ཚོ་བསོད་ནམས་ཆེན་པོ་རེད། ཨ་ནི་ང་རང་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་ནི་ཡོད་རེད། གུས་པ་ནི་ཡོད་རེད། དད་པ་ནི་ཡོད་རེད། ད་དངོས་གནས་ཅིག་དེ་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་སྒྲུབ་པའི་དོན་དག་ལ་ད་ག་རེ་ནས་ཅིག་དཔེ་བྱས་བསམ་པ་རོ་ཞིག་དེ་འདྲ་ཞིག་ཡོད་རེད་དེ། ཡིན་ན་ཡང་སྐྱབས་མགོན་ཨ་ནི་མང་པོ་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་མཛད་པ་ག་འདྲ་བསྐྱངས་ཡོད་མེད། ང་རང་ཚོ་གི་དོན་དག་སྐུ་ལས་ག་ཚོད་བསྐྱོན་ཡོད་མེད། ད་དེ་དངོས་གནས་ཅིག་ག་ཚོད་རེད། ང་རང་ཚོ་ངས་ཁ་སང་ཞུས་པ་དེ་ངས་ག་ཚོད་གལ་པོ་ཆེ་ལ་ནན་ཏན་བྱས་རེད་བ། དམ་པའི་ཆོས་ལ་དགེ་རྩ་ཞུ་ནང་བཞིན་བྱས་ནས་ད་ཁོ་དེ་ཅིག་ནན་ཏན་རུ་ཞུ་ཆགས་པ་རེད། ནན་ཏན་ཞུ་རེད། གལ་ཆེན་པོ་རེད། ད་དེ་འདུག་སེ་ད་དེ་འདུག་སེ་ཁ་སང་ངས་ང་རང་ལོ་རྒྱུས་ཞུས་ཡིན་པ། དཔེར་ན་ང་རང་འགྲོ་བཞིན་ད་དེ་ད་ལྟ་སློབ་སྦྱོང་རུ་རག་དེ་ད་ལྟ་བར་དུ་ཅིག་སློབ་སྦྱོང་ལ་དགའ་པོ་ཡོད་རེད་ད། དེ་རེད་མ་གཏོགས་སློབ་སྦྱོང་དགའ་པོ་ཡོད་ས་ནི་སློབ་སྦྱོང་རག་དགོས་ཡ་གལ་མི་འདུག་ཨ། དེ་གོ་སྐབས་ཅིག་དགོས་ཀྱི་འདུག་བ། ད་གོ་སྐབས་དང་ད་གོ་སྐབས་དེ་ཚང་མ་ལོ་མི་གཞན་པ་བྱས་པ་ན་དཔལ་འབྱོར་ཐོག་ནས་གོ་སྐབས་འཚོལ་དགོས་ཀྱི་འདུག་མ་གཏོགས་ཅིག་ང་གོ་སྐབས་དགོས་ཀྱི་འདུག་ལབ་ན་གོ་སྐབས་ཅིག་ག་ཚོད་ལེན་ཤག་ཤག་ཟེར་སྤྲད་མཁན་གྱིས་སྤྲད་ཤག་ཤག་མི་འདུག་བ། འོ་ད་ང་རང་ཚོ་འདྲ་བོ་ཆ་དེ་འདྲའི་ང་རང་སྒེར་ལ་འདྲ་བོ་ཆ་བཞག་ན་དེ་འདྲའི་སློབ་སྦྱོང་གོ་སྐབས་རག་བསྡད་ཡ་དེ་ངས་ཁ་སང་ཞུས་པ་ནང་བཞིན་བྱས་བྱས། ཨ་ནི་ངའི་ཕ་མས་ཨ་ན་གཅིག་འགྲོ་སོང་བཏང་མི་འདུག་ང་རང་སྒེར་གྱི་འགྲོ་སོང་ཅི་ཡང་བཏང་མི་འདུག་ཚང་མ་ལོ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བཞག་པ་ཅིག་རེད་ཤག་འོ་འདི་ག་ནང་བཞིན་བྱས་ནས་ཨ་ནི་ཅིག་ག་རེ་བོད་མིའི་སྒྲིག་འཛུགས་ཚོགས་པ་ཟེར་ནས་བོད་མིའི་སྒྲིག་འཛུགས་ཚོགས་པ་ཟེར་ནས་ཚོགས་པ་ད་དཔེ་ཞེ་པོ་ཅིག་ཆེན་པོ་དེ་ཡོད་མ་རེད་དེ། ཡིན་ན་ཡང་ཅིག་བོད་ནང་ལ་ཡོད་པའི་གཞིས་ལུས་བོད་མི་ས་ཡ་དྲུག་འོ་དེ་ཚོའི་གི་མིང་དེ་འཁྱེར་བྱས་ང་ཚོ་བོད་མི་ས་ཡ་དྲུག་དབུ་ཁྲིད་མཁན་དེ་རྒྱལ་བ་རིན་པོ་ཆེ་བྱས་ནས་དེ་འདྲས་བྱས་ཡོད་འདུག་ཨ་ནི་དེ་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་པོ་ཞེ་པོ་བྱུང་བྱས། འོ་དེ་འདྲས་བྱས་ནས་ད་འདིའི་ཐོག་ནས་ང་ཚོར་དུ་གོ་སྐབས་རག་བསྡད་པ་དེ་རེད་འདུག་འོ་དེ་འདྲས་བྱས་ད་སྐྱབས་མགོན་གྱི་བཀའ་དྲིན་དྲན་དགོས་ཡ་དེ། འོ་ང་རང་ཚོ་ཚང་མ་ལ་ཅིག་ང་ཐོབ་ཐང་ཡོད་ཟེར་ང་ཐོབ་ཐང་གང་ཡང་མི་འདུག་དྲང་པོར་ཞུས་པ་ཡིན་ན། དཔེར་ན་རྒྱ་གར་འདྲ་བོ་ཆ་ན་རང་བཙན་རྒྱལ་ཁབ་རེད། ནེ་པ་ལི་འདྲ་བོ་ཆ་ན་རང་བཙན་རྒྱལ་ཁབ་རེད། རང་བཙན་ཡོད་ཀྱི་རེད་དེ། ཡིན་ན་ཡང་ང་དང་ང་འདྲ་བ་སློབ་སྦྱོང་ལ་དོ་སྣང་ཡོད་ན་ཡང་ཨ་ནི་སློབ་སྦྱོང་གོ་སྐབས་མ་རག་མཁན་མང་པོ་ཞུ་བ། སློབ་སྦྱོང་གོ་སྐབས་མ་རག་པ་བྱས་ཨ་ནི་ཏོག་ཙམ་དཔེ་འདྲ་བོ་ཞིག་ངས་དཔེ་ཆུང་ཆུང་ཞུས་པ་ཡིན་ན། ད་འདི་འཕྲོས་དོན་འདྲ་བོ་ཞིག་རེད། ང་རང་ཚོ་མཁྱེན་དགོས་གལ་ཆེན་པོ་འདུག་བ། དཔེ་འདྲ་བོ་ཆ་བཞག་ན་དཔེར་ན་ད་ལྟ་ང་ཚོའི་དེ་དུག་ལོག་བཙེམ་ཡས་འདྲ་བོ་ཆ་བཞག་གི་ནས་རྒྱ་གར་ས་ཆ་ཁག་ལ་དུག་ལོག་བཙེམ་མཁན་འདི་ཚོ་སྤུས་དག་པོ་ཞེ་པོ་བཙེམ་གི་འདུག་བ། ཧ་ལས་པའི་སྤུས་དག་པོ། ད་དེ་ག་རེ་རེད་ཟེར་དུས་ཙམ་པ་ལ་རྗེས་མ་བྱོན་དུས་མི་དེ་ཁོ་རང་རང་བཞིན་གྱི་རིག་སྟོབས་ཆེན་པོ་ཞེ་པོ། དཔེ་རྩལ་ཆེན་པོ་རིག་སྟོབས་ཆེན་པོ། འོ་དེ་ནས་ད་གོ་སྐབས་མ་རག་འདུག་ལྷག་ནས་ཨ་ནི་དུག་ལོག་ར་བཙེམ་འདུག་བཞིན་ལྷག་བསྡད་ཀྱི་ཡོད་རེད་པ། ད་དེ་རྗེས་ལས་ཀ་ཁོ་འཇོན་པོ་དེ་ལས་ཀ་ག་རེ་བྱས་ནས་སྤུས་དག་པོ་བྱེད་ཐུབ་རེད་པ། ད་ཁོ་ལ་གོ་སྐབས་མ་རག་པ་བྱས་འདུག་ལྷག་བསྡད་རེད་མ་གཏོགས་གོ་སྐབས་རེ་ཞིག་རག་པས་ན་ད་ཁོ་རང་ནས་ཨ་དེ་སི་ཊན་ཕོར་དང་ད་དེ་གི་ཁེམ་བྲིཇ་ད་ག་བ་ཡིན་ནའི་བས་འགྲོ་བ་ཡིན་ནའི་བས་དེ་ཅིག་ད་ནི་འབུར་ཐོན་ཐུབ་མཁན་རེད། དེ་འདྲ་ཞིག་གི་ནུས་པ་འདུག་བ། ནུས་པ་ཡོད་རེད་དེ་ཡིན་ན་ཡང་གོ་སྐབས་རག་མི་འདུག་བ། ད་ང་རང་ཚོ་གོ་སྐབས་རག་གི་འདུག་བ། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་རེད། ཨིན་ཇི་མིན་ཇི་ཁྱད་མ་ཞིག་གནང་བ་ཁ་སང་ངས་ཅིག་ཞུ་དགོས་བྱས་ནས་དེ་བར་དུ་ང་ཅིག་སེམས་གཡེང་བའི་བཟོ་ཅིག་དེ་སྐད་ཆ་གཞན་པ་འཕྲོས་འགྲོ་ཤག་ད་སྐྱབས་མགོན་རིན་པོ་ཆེའི་མཛད་པ་ངས་ཉི་མ་གི་ད་ག་ཉི་མ་བཏུས་བཏུས་ཤིག་ནས་ངས་ཏོག་ཙམ་ཞུ་གི་ཡིན། ངས་མཇལ་བསྡད་པ་དེ། རྣམ་པ་ཚོ་གཞོན་པ་ཚོ་ད་ངས་འདུག་སེ་བྱས་ཡོང་དུས་མང་ཆེ་ད་ང་ལས་ལོ་གཞོན་པ་ཤ་སྟག་རེད་འདུག་བྱས་ནས་ད་ང་ཚོ་རྒན་པས་མར་ཞུ་དགོས་དེ་གལ་ཆེན་པོ་འདུག་བ། ད་སྔོན་མ་ད་ལྟ་ངས་འདི་ཞུ་གི་ཡིན། དེ་ཨ་ལས་དང་པོ་དེ་ལ་མཛད་པ་བསྐྱངས་སྟངས་གཅིག་བྱས་པ་ཡིན་ན། དང་པོ་འདི་ཟིན། འོ་རེད། དེ་སྔོན་མ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཇོར་ཌན་ཆིབས་བསྒྱུར་གནང་པའི་སྐབས་རེད། ཇོར་ཌན་ཆིབས་བསྒྱུར་གནང་པའི་སྐབས་རེད། 2004། ད་2004ལ་སྐྱབས་མགོན་རིན་པོ་ཆེ་ཇོར་ཌན་ཆིབས་བསྒྱུར་གནང་པའི་སྐབས་ལ། ད་ཇོར་ཌན་ལ་ནམ་རྒྱུན་ད་ཁ་ཆེ་རྒྱལ་ཁབ་རེད་བ། ཁ་ཆེ་རྒྱལ་ཁབ་མང་ཆེ་ད་ཁ་ནས་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གདན་འདྲེན་ཞུ་གི་མ་རེད། སྤྱིར་བཏང་བྱས་པ་ཡིན་ན། ཆོས་ལུགས་ཀྱི་མཐུན་གྱི་ཡོད་མ་རེད་ལ། ཨ་ནི་དེའི་སྒང་ལ་རྒྱ་མི་གི་གནོན་ཤུགས་ དེ་འདྲ་ཞུ་གི་ཡོད་མ་རེད། ཡིན་ནའི་ཇོར་ཌན་དེ་ཡང་ཏོག་ཙམ་ཅིག་ཡོད་རེད། ཅིག་བསམ་བློ་གུ་ཡངས་པོ་ཡོད་རེད། ཇོར་ཌན་དེ་བསམ་བློ་ཡར་ཐོན་འདྲ་པོ་ཡོད་རེད་བསམ་བློ་དེ། ཡང་ཁ་ཆེ་རྒྱལ་ཁབ་གཞན་པ་ཡར་ཐོན་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཨང་དུ་བྱས་ནས་ཨ་ནི་ཇོར་ཌན་གྱི་དེ་འདྲ་ཞུ་ཡས་གཙོ་བོ་དེ་རེད། ཇོར་ཌན་ལ་ད་དེང་སང་ཚུགས་ཡོད་མ་རེད་གང་ཞིག་ད། 2004ལ་ཚུགས་སོང་། 2005ལ་ཚུགས་སོང་། དེ་ནས་ཕྱིན་ད་ལོ་གཅིག་གཉིས་ཚུགས་ཀྱི་རེད། ལོ་ཆ་ཅན་འདྲ་ཅིག་དེ་ནས་འདི་ད་ལྟ་ནོ་བེལ་ཞི་བདེ་ནོ་བེལ་གཟེངས་རྟགས་བཞེས་མཁན། ནོ་བེལ་གཟེངས་རྟགས་བཞེས་མཁན་ཚང་མ་བས་མཐུན་ཚོགས་བྱས་བྱས་འདི་སྐོང་ཚོགས་ཞུས་ནས་ཨ་ནི་ཚོགས་འདུ་རྒྱས་འཛོམས་ཚུགས་ཡོད་རེད། ཚོགས་འདུ་ཉི་མ་གཉིས་འདྲ་ཅིག་རེད། ལོ་ཆ་ཅན་ཚུགས་གནང་གི་རེད། ད་འདི་ནང་ལོགས་ནོ་བེལ་གཟེངས་རྟགས་བཞེས་མཁན་ནང་བྱས་པ་ན་ཨ་ནི་Nobel Prize in Chemistry, Literature, Physics, ཨ་ནི་འདི་Economics, འདི་སྒང་ལ་ཨ་ནི་Physiology། ཡང་འགའ་ཤས་ཀྱིས་Medicine ཟེར་རེད། འགའ་ཤས་ཀྱིས་Physiology ཟེར་རེད། Physiology གམ Medicine འོ་དེ་འདྲ་བྱས་རེད། འདི་སྒང་ལ་Nobel Peace Prize བྱས་ནས་ཞི་བདེ་གཟེངས་རྟགས་ཟེར་ནས། ད་དེ་གང་ལྟར་ཡིན་གཟེངས་རྟགས་དེ་ཁག་ལྔ་དྲུག་ཅིག་འདུག་བ། འོ་ད་གཟེངས་རྟགས་བཞེས་མཁན་འདི་སྐབས་ལ་170དོན་གྲངས་ཅིག་འདུག་འདི་དུས་ང་ཡི་ཕ་གི་བཅར་ཡོད། ཁོང་ཚོ་ཡི་ཕ་བཅར་ཡོད། ད་ཁོ་ནི་འདི་གཟེངས་རྟགས་བཞེས་མཁན་170དོན་གྲངས་ཅིག་འདུག་ད་ད་འཛམ་བུ་གླིང་ལ་ཡོད་བསྡད་པ་དེ་དག་དེ་ག་ལ་འཚོ་ཞིང་བཞུགས་བསྡད་པ་དེ་ལ་བརྒྱ་དང་འདུག་ད་ཞི་བདེའི་གཟེངས་རྟགས་བཞེས་བསྡད་མཁན་ཕ་གི་ཚོགས་བཅར་ཞུས་བསྡད་མཁན་དེ་ལ་དྲུག་བདུན་ཞིག་འདུག་དྲུག་བདུན་ཞིག་འདུག་ཨི་ཟི་རེལ་གྱི་ད་ལྟ་སྲིད་འཛིན་ཟུར་པ་ཁོང་འདུག་དེ་ནས་དེ་ད་ལྟ་ནེལ་སན་མན་ཌེ་ལ་ཕེབས་ཐུབ་མ་སོང་། ནེལ་སན་མན་ཌེ་ལ་དབྱིན་སྐད་མཉམ་པོ་བྱས་ནས་ཞི་བདེའི་གཟེངས་རྟགས་བཞེས་བསྡད་མཁན་གྱི་ཡང་དེ་ག་རེ་ད་ལྟ་དེ་དེ་རེད་བ། ཁོ་རང་གི་སྔོན་མ་གི་President, South Africa གི་President ཟུར་པ་ཁོང་ཕེབས་ཤག་འོ་དུ་ད་ག་ནས་ཞི་བདེའི་གཟེངས་རྟགས་བཞེས་མཁན་ཨ་ནི་འདི་ག་རེ། ཨེ་ལི་ཝི་ཟེལ། ཨེ་ལི་ཝི་ཟེལ་ཕེབས་ཤག་ཨེ་ལི་ཝི་ཟེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རེད་བ། འོ་འདུག་བྱས་ནས་ད་ཞི་བདེའི་གཟེངས་རྟགས་བཞེས་མཁན་དྲུག་ཅིག་ཕེབས་ཤག་ད་དེ་ནས་ཨ་ནི་ཉི་མ་གསུམ་པ་དེ་ལ། ཉི་མ་གསུམ་པ་ཉི་མ་གཉིས་པ་དེ་ལ་ད་ད་མཇུག་བསྡུའི་མཛད་སྒོ། མཇུག་བསྡུའི་མཛད་སྒོའི་སྐབས་ལ་སྐུ་མགྲོན་གཙོ་བོ་དེ་འདི་རེད་ཤག་བིལ་ཁི་ལིན་ཊོན་རེད་ཤག་བིལ་ཁི་ལིན་ཊོན། ཁོ་རང་འདི་དུས་ཙམ་པ་ལ་ད་ཤཱཀྱ་ཁོ་རང་ནས་འདི་དུས་ད་ཚོགས་འདུ་ཚོགས་བཅར་བ་ཚང་མ་ལ་ཕ་གིར་བཞུགས་ཡོད་རེད། ཨ་ནི་ཚོགས་འདུ་སྐོང་ཚོགས་ཞུ་མཁན་གྱི་སྦྱིན་བདག་འདྲ་པོ་དེ་མི་འདི་རེད། འདི་ཁ་ཚོ་ཀིང་ཨབ་དུ་ལ། ད་ལྟ་འདི་ཇོར་ཌན་གྱི་རྒྱལ་པོ། རྒྱལ་པོ་ཨབ་དུ་ལ། ཀིང་ཨབ་དུ་ལ་རེད། ཀིང་ཨབ་དུ་ལ་དང་ཀིང་ཨབ་དུ་ལ་གི་ཕྱག་རོགས་ཨ་ནི་ཨེ་ལི་ཝི་ཟེལ། དེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རོགས་ཁོ་རང་གཉིས་ཀྱིས་བྱས། གོ་སྒྲིག་ཞུ་མཁན་གྱི་ད་སྣེ་ལེན་བྱེད་མཁན་རོགས་ཁོ་རང་གཉིས་བྱས། ཨ་ནི་ད་འདིའི་སྐབས་ཀྱི་སྐུ་མགྲོན་གཙོ་བོ་དེ། མཇུག་བསྡུའི་མཛད་སྒོ་མཇུག་བསྡོམས་མཛད་སྒོའི་སྐུ་མགྲོན་གཙོ་བོ་དེ་བིལ་ཁི་ལིན་ཊོན་རེད་ཤག་ད་བིལ་ཁི་ལིན་ཊོན་དེ་དུས་ད་ལྟ་ཕེབས་མི་འདུག་ཚང་མ་ལ་སྒུག་བཞུགས་ཤག་ཨ་ནི་སྒུག་བཞུགས་ཡོད་རེད། ད་དེ་ནས་ཨ་ནི་བིལ་ཁི་ལིན་ཊོན་ཕ་གིའི་གནམ་ཐང་ནས་ཕྱིན་ནས་ད་གནམ་གྲུ་ཡིན་ནས་ད་ཐད་འཕུར་གནམ་གྲུ་ཡིན་ནས་ག་རེ་ཡིན་པ་ནས་དེ་ནས་ཤཱཀྱ་ཚུར་ཕེབས་བྱས། ཨ་ནི་ཤཱཀྱ་ཕེབས་བྱས་ཨ་ནི་དེའི་ནང་སོང་ཡ་གི་སྡིངས་ཆའི་སྒང་ལ་ཡ་ཕེབས། ད་སྡིངས་ཆའི་སྒང་ལ་ད་ག་ནས་བིལ་ཁི་ལིན་ཊོན་ཁོ་རང་འདི་རེད། འདི་ག་ཚོད་རེད་ད། འདི་སྐུ་མགྲོན་གཙོ་བྱས། ཨ་ནི་ཁོང་ཤཱཀྱ་འོ་གསུང་བཤད་གནང་སོང་། གསུང་བཤད་གནང་ད་འདི་སེ་ཡང་འདི་གནད་འགག་ཆེན་པོ་ཡིན་ད། དེ་ཚོ་རྣམ་པ་ཚོས་གཟིགས་ཡོད་མ་རེད། མེད་པ་ཡིན་ཙང་ད་ངས་ད་ལྟ་འདི་ཚོ་མཇལ་གོ་སྐབས་རག་བསྡད་ཡོད་རེད། ད་ངས་ཏོག་ཙམ་མཇལ་གོ་སྐབས་རག་པ་དང་འདི་ཚོ་རྣམ་པ་ཚོར་ཞུ་ཐུབ་པ་ཡིན་ན་ཨ་ནི་ཨ་ཙེ་ད་ང་རང་ཚོ་དབུ་ཁྲིད་ཀྱི་དེ་འདྲ་ཞིག་རེད་འདུག་བ། ང་རང་ཚོ་ལ་དེ་འདྲའི་བེད་ཁོ་ནས་འཛམ་བུ་གླིང་ནང་ཆེ་མཐོང་དེ་འདྲ་ཆེན་པོ་ཞིག་འདུག་སྟེ། ཡིན་ན་སྐུ་ལས་སྐྱོན་ན་འདི་ང་ཚོ་གི་དོན་དག་སྐུ་ལས་སྐྱོན་གྱི་འདུག་བ་ཟེར་ནས་འོ་འདི་ཤ་ནི་སེམས་ནང་ལ་ཅིག་ང་ཚོ་མ་སོང་ནས་ཞེ་ས་མ་ཞུ་ན། དེ་རིང་སང་དུས་ཚོད་ལ་བེད་ཁོ་ཅིག་ཁ་སོ་ང་ཚོའི་གཞོན་སྐྱེས་ནང་ལོགས་ལ། ཨ་ནི་ཅིག་མཚན་སྨད་བེད་ཆོས་ལ་འཛེམ་ཟོན་མེད་དེ་གན་དེ་འདྲའི་བེད་ཁོ་ཅིག་བེད་ཁོ་ཅིག་ཁ་སོ་ད་མ་རབས་ཀྱི་ཐ་ཤལ་འདྲ་བོ་ཞིག་ཨོ་དེ་འདྲའི་གི་བེད་ཁོ་མཚན་སྨད་ཞུ་དེ་ནི་ཡོང་འདུག་གི་འདུག་དཔེ་ཐབས་སྐྱོ་པོ་རེད་བ། ཧ་ལས་པའི་ཐབས་སྐྱོ་པོ། ད་སྤུ་གུ་ཆུང་ཆུང་དམར་འབྱར་ཅིག་ད་ཁ་ཡོད་མ་རེད། ཕ་མས་སྤུ་གུ་གསོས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 ་ཤིག་ན་སྤུ་གུ་ཆུང་ཆུང་ཅིག་སྤུ་གུའི་བེད་ད་ཕ་མ་ལ་བེད་རྒྱག་རེས་རྒྱག་རེས་རྒྱག་རེས་སྤུ་གུ་ཆུང་ཆུང་ཡིན་ན་ཁ་ཡོད་མ་རེད་བ། ད་མི་རྒན་པ་བེད་ཁོ་ནས་ཡ་གི་ཅིག་ང་རང་ཚོའི་བེད་ཁོ་ནས་ད་བོད་མི་ས་ཡ་དྲུག་ད་ག་ད་ཡིན་བོད་མི་ས་ཡ་དྲུག་གི་བདེ་སྡུག་ལ་བེད་དུ་དེ་འདྲ་དགོངས་པ་བཞེས་ཞུ་མཁན་དངོས་གནས་ལ་ད་ག་འདྲ་ཆགས་ཆགས་མ་ཡིན་པ། དེ་འདྲ་ཞིག་སྐུ་ལས་སྐྱོན་དེ་གན་གཅིག་གིས་ཨ་ནི་ད་ཁོ་ཡ་ནས་གཅིག་ལ་ང་རང་ཚོ་གི་མཚན་སྨད་རེ་ཞུས་སྡོད་དུས་ཨིན་ཇིའི་གཏམ་དཔེ་ལ་བྱས་པ་ཡིན་ན། The one in glass house should not throw stones ལབ་ཀྱི་ཡོད་རེད་བ། དེ་རྣམ་པ་ཚོས་གཏམ་དཔེ་དེ་མཁྱེན་གྱི་རེད་བ། The one in glass house should not throw stones. དེ་གི་སི་ཊོན་རྡོ་གཞུས་པ་ཡིན་ན། ཁོ་རང་ཁང་པ་བསྡད་ས་ཁང་པ་ཆག་འགྲོ་གི་རེད་བ། ཁོ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ཏེ་ང་ཚོ་བོད་མི་ཁ་འཐོར་འགྲོ་ཡ་གི་འདི་རེད་ད། ང་ཚོ་བོད་མི་གི་རིག་གཞུང་དང་བོད་མིའི་ལ་རྒྱ་དང་ད་བོད་མི་གི་རྩ་དོན་དང་དེ་གའི་ཚང་མ་ལ་ཕར་ཉམས་རྒུད་འགྲོ་ཡ་གི་འདི་རེད། ད་གཏོར་བཤིག་དང་རྒྱ་མི་གིས་བྱེད་མ་ཐུབ་ཡ་དེ་འོ་འདི་རེད་ད། ད་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་པ་ཡིན་ན་ཨ་ནི་ཀྱག་ད་ལྟ་ཡིན་ཨ་ནི་ང་རང་ཚོ་བོད་མི་གཞོན་སྐྱེས་ནང་ལོགས་ལ་དེ་ད་ང་ཚོ་ཞེ་ས་མ་སྐད་ཆ་སྡུག་ཅག་བཤད་པ་ཡིན་ན་ཕར་ཧམ་པ་ཚ་རུ་ཚ་རུ་འགྲོ་བྱས་ཨ་ནི་སྐྱབས་མགོན་གྱི་མཛད་པ་དེ་དྲན་མ་ཐུབ། ཁ་ཐུག་ཁ་ཐུག་སོ་སོའི་བར་དུ་ཅིག་ག་ལ་འཚོ་བ་སྐྱེལ་ཐུབ་ཐུབ་ཐུབ་ཡོད་དུས་ཙམ་པ་ལ་ང་རང་ང་རང་འཇོན་གྱི་ཡོད་དྲན། འོ་དེ་འདྲའི་བྱས་བྱས་ཨ་ནི་བོད་མི་བར་འཐོར་འགྲོ་ཡ་གི། འོ་ད་འདི་རྒྱ་མི་ལ་འདི་དགོས་ཀྱི་ཡོད་རེད་ད། རྒྱ་མི་ལ་འདི་དགོས་ཀྱི་ཡོད་རེད། འོ་ད་ག་འདྲ་ཡིན་ཅིག་ག་ཚོད་རེད། ཅིག་བོད་མི་ག་འདྲ་ཡིན་རྡོག་རྩ་གཅིག་སྒྲིལ་ཡིན། ད་རྒྱ་མི་གིས་ག་འདྲ་ཡིན་ཅིག་ག་ཚོད་རེད། བོད་མི་ཚོ་བོད་ནང་ལ་ཡོང་མ་བཅུག་ཡ་དང་སྐྱབས་མགོན་རིན་པོ་ཆེ་བོད་ལ་ཡ་ཞབས་སོར་འཁོད་མ་བཅུག་ཡ་རེད་བ་དང་སྐྱབས་མགོན་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་བརྡབ་གསིག་ཕུ་རུ་བཏང་བྱས་གཞན་པ་ཚོར་སྡིགས་ར་བསྐུལ་ཡ་དང་འོ་དེ་འདྲ་མང་པོ་བྱས་ཐུབ་ཡོད་རེད་དེ། ཡིན་ནའི་བོད་མིའི་རྡོག་རྩ་གཅིག་སྒྲིལ་དཀྲུག་དཀྲུག་བཏང་ཡ་འདི་རྒྱ་མིས་བཏང་ཐུབ་མ་རེད། འདི་ང་རང་ཚོས་བཏང་ཐུབ་རེད། ད་འདི་ལྟ་བུའི་རྒྱ་མི་ལ་དགོས་ཡ་འདི་རེད། ད་བོད་ཁོ་རང་གང་ལྟར་ཡ་གཉིས་ད་ལྟ་བོད་མི་ཧྲུག་ཧྲུག་བཞིན་བསྡད་བསྡད་འདི་གི་འདི་གི་རྐྱེན་གྱིས་རྒྱ་མི་ག་དུས་ཡིན་ནའི་ཕུ་སུ་ཐོག་དེ་གི་ཡོད་རེད། ད་དེ་ཕ་གི་གཅིག་ཡོད་ཟེར་ནས་ཕ་གི་ད་ཁོ་གཅིག་ཡོད་ཟེར་ཕ་གི་ང་ཚོ་ལ་བོད་ག་དུས་འཛམ་བུ་གླིང་གདོང་པ་བསྟན་ན་བསྟན་མ་ཐུབ་ཡ་དེ་ཁོ་ཚོ་གི་གཅིག་བཟོ་གི་ཡོད་ཟེར་ནས་འདི་སུ་རེད། རྒྱལ་བ་རིན་པོ་ཆེ་གི་འོག་ལ་བོད་མི་ཚོ་ད་ཧྲུག་ཧྲུག་བཞིན་བསྡད་བསྡད་དེ་གི་འདི་རེད། ད་སོང་ཙང་འདི་བོད་ཁོ་རང་ནས་རྒྱ་མི་ལ་ད་ང་ཚོ་མ་སོང་ལག་ཆ་མ་སོང་རྒྱ་མི་བཞེས་དགོས་ཡ་གི་ལག་ཆ་ངོ་མ་འདི་ཆགས་བསྡད་ཡོད་རེད། ང་ཚོ་བོད་མི་ལ་ཡོད་དེ་ལག་ཆ་འདི་ཆགས་ཡོད། ང་རང་ཚོ་རིག་གཞུང་རིག་གཞུང་འདི་གི་ཐོག་ནས་བོད་མི་རུག་རུག་ཅིག་ཆགས་བསྡད་ཡོད་རེད། ཨ་ནི་དབུ་དེ་ལ་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། ཨོ་འདི་གི་བོད་མི་ཚོ་རུག་རུག་ཅིག་ཆགས་བསྡད་ཡོད་རེད། དེ་ཡིན་གཅིག་མིན་གཅིག་ང་རང་ཚོ་དགོངས་པ་བཞེས་ཐུབ་པ་བྱེད་དགོས་རེད། བྱས་ནས་ཨ་ནི་ང་རང་ཚོ་ལྷག་པར་དུ་ད་ངས་ད་ལྟ་ངའི་རྣམ་པ་ཚོ་ཁྱེད་རང་ཚོ་འདི་གནང་དགོས་རེད་ད་ཟེར་ད་ཁོ་རང་རྒྱ་མོ་ཡི་སེམས་ལ་ཞུ་གི་ཡོད་མ་རེད། ངའི་རྣམ་པ་ཚོ་ཞུ་གི་ཡོད་མ་རེད། རྣམ་པ་ཚོ་འདི་གནང་གི་རེད་མ་རེད་ད། རྣམ་པ་ཚོ་ད་ཁོ་རང་ཅིག་རྒྱ་མོ་ཡི་ཐག་ཏུ་ཐེ་བ་ཞུ་མཁན་རེད། ཁ་སང་ངས་བརྗོད་འདི་ཁ་ཚོ་རྟེན་གཞི་བྱས་ནས་ངས་འདི་ཞུས་ཡིན་པ། Don't convert the converted ཞུས་ཡིན་པ་ངས། ཨོ་ད་འདི་རྣམ་པ་ཚོ་རྒྱ་མོ་ཞིག་ཞུ་མཁན་ད་རེད་དེ། ཡིན་ན་ཡང་ང་རང་ཚོ་ལ་ལས་འགན་ཞིག་ཡོད་རེད། ང་རང་ཚོ་སོ་སོའི་ངོས་ནས་རྒྱ་མོ་ཞིག་དད་གུས་ཞུ་གི་ཡོད་རེད། བོད་མི་གི་རྩ་དོན་དང་བོད་མི་བདག་ཁོང་ཅིག་རྡོག་རྩ་རིག་རིག་འདུག་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་གནས་བསྡད་དང་དེ་འདྲའི་ཐོག་ལ་ང་རང་ཚོ་གི་སེམས་ཁུར་དང་ཤ་ཚ་དང་འདི་ཡོད་རེད་དེ། ཡིན་ན་ཡང་ད་འདི་དང་མཉམ་དུ་བྱས་ནས་ང་ཚོ་ལ་ལས་འགན་ཐོལ་པ་ཅིག་ཡོད་རེད། ཐོལ་པ་ག་རེ་རེད། ད་ད་ལྟ་དེ་ངའི་ས་ནས་སྐད་ཆ་ཞིག་གོ་བསྡད་ཀྱི་འདུག་ཨ། སྐྱབས་མགོན་གྱི་མཛད་པ་དེ་ཚོ་གོ་བསྡད་པ་དེ་ཚོ་ཨ་ནི་འདི་སྐད་ཆ་མ་གོ་བ་འདི་ཚོ་ཕར་ལན་རྒྱག་ཁོ་ཚོ་གཞན་པ་ཚོ་ཁག་ཡོད་མ་རེད་བ། སྐྱབས་མགོན་གྱི་མཛད་པ་ག་འདྲ་ཞིག་བསྐྱང་གི་འདུག་འདི་ཅིག་ཨམ་ཅོག་ཅིག་མ་གོ་བ་ཡིན་ན་ཨ་ནི་སེམས་ནང་རང་དབང་ཡིན་བསམ་པ་རེད་བསམ་པའི་རྒྱལ་བ་རིན་པོ་ཆེ་ད་འདི་ག་ཚོད་རེད། འདི་ཧིས་ཊོ་རི་ཀ་ལི་ལོ་རྒྱུས་ཀྱི་ཆ་ནས་འདུག་སེ་བོད་ཀྱི་རྒྱལ་པོ་རུ་རེད་མ་གཏོགས་གཞན་བཀའ་དྲིན་གལ་མེད་བསམ་པ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ག་པར་བལྟས་པ་ཡིན་ནའི་དབུ་ཁྲིད་ཚོས་རྒྱལ་ཁབ་ཀྱི་མི་མང་ད་གལ་མི་འདུག་ཨ། དབུ་ཁྲིད་ཚོ་ཨུ་ཚུགས་ཁོ་རང་བོད་དབུ་ཁྲིད་ཆགས་ཡ་གི་དམིགས་ཡུལ་དེ་ཅིག་ག་ཚོད་རེད། དེ་འདྲའི་གི་གོ་ས་ལ་བའི་འཐབ་རྩོད་བྱེད་པ་རེད་མ་གཏོགས་མི་མང་ལ་ཅིག་མི་མང་ལ་བདེ་སྡུག་བསམ་སྟངས་དེ་དཔེ་དཀོན་པོ་རེད་བ། དཔེ་ར་སྔོན་མ་མ་ཧཱ་ཏྨ་གྷན་དྷི་ཅིག་བྱུང་ཡོད་རེད། ད་དེ་ནས་བྱས་པ་ཡིན་ན་ཨ་ནི་དེ་ག་ཚོད་རེད། མཱར་ཊིན་ལུ་ཐར་ཀིང་ཇུ་ནི་ཡར་ཅིག་བྱུང་ཡོད་རེད། ད་དེ་ནས་བྱས་པ་ཡིན་ན་ཨ་ནི་དེ་ག་ཚོད་རེད། དེ་ག་ཚོད་རེད། ལི་ཁོན་ཡུ། ལི་ཁོན་ཡུ་ད་སིང་ག་པོར་གྱི་པྲའིམ་མི་ནིས་ཊར་བྱུང་ཡོད་རེད། དེ་རེད་མ་གཏོགས་གཞན་པའི་དབུ་ཁྲིད་ནང་ལོགས་ནས་མི་མང་ལ་ཁོ་རང་མི་མང་འདུ་འཛི་ལ་དགོངས་པ་བཞེས་དཔེ་དཀོན་པོ་རེད་བ། ད་རྒྱལ་བ་རིན་པོ་ཆེ་དེ་དེ་ཚོ་ཡོད་པའི་ནང་ལོགས་ནས་ད་ལྟོགས་འགྲོ་ཆགས་བསྡད་ཡོད་རེད་བ། ང་རང་ཚོ་བོད་མི་རེ་རེ་ནང་མི་གི་གཅིག་གིས་བད་ཁོ་རང་སྤུ་གུ་ལ་བད་ཁོ་རང་ནས་བདེ་སྡུག་ཅིག་ལ་བད་གཟིགས་པ་ཚོ་དེ་འདྲ་ཞིག་གནང་གི་འདུག་བ། ཨོ་དེ་ཚོ་འཛམ་བུ་གླིང་ད་ལྟ་བར་དུ་ལོ་རྒྱུས་ནང་བྱུང་མ་མྱོང་དེ་འདྲའི་གི་དབུ་ཁྲིད་ཅིག་ཕེབས་རེད་བ། ད་ང་རང་ཚོ་མི་རེ་རེ་གི་བདེ་སྡུག་ལ་བད་ཁོ་འདྲ་གཟིགས་བྱས། ཨོ་ད་སོང་ཙང་ཨོ་དེ་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞུ་འདུག་བ། ད་སོང་ཙང་ཇོར་ཌན་ལ་ག་རེ་གནང་སོང་། ཨ་ནི་བིལ་ཀི་ལིན་ཊོན་གནམ་ཐང་ནས་ཤར་རྒྱག་ཕེབས་ཕལ་ཆེར་སྡིངས་ཆ་སྒང་ལ་ཤར་རྒྱག་ཕེབས་དངོས་གནས་ནི་ཞབས་བཀྱག་གནང་ཅི་ཡོད་ར། ད་ཁོ་རང་བོད་སྐད་གྲགས་ཆེན་པོ་ཞིག་བྱས། དེ་འདྲ་བྱས་ཙང་ཨ་ནི་ད་དེ་ཚོགས་བཅར་བ་གཞན་པ་ཚང་མ་ལོ་ཨ་ནི་མ་གི་འོག་ལ་ད་ང་རང་ཚོ་མི་མང་ཚོ་རིང་བཞུགས་ཡོད་རེད། སྡིངས་ཆའི་སྒང་ལ་ད་དེ་ཇོར་ཌན་གྱི་རྒྱལ་པོ་ཀིང་ཨབ་དུ་ལ་བྱས། ཨ་ནི་ཨེ་ལི་ཝི་ཟེལ་ཁོ་རང་གཉིས་ད་འདི་རེད་བ། དེ་ཁ་སོས་ད་ལྟ་སྣེ་ལེན་ཞུ་མཁན་དང་གོ་སྒྲིག་ཚོགས་ཆུང་དེར་ཆགས་བསྡད་ཡོད་རེད་བ། ད་འདི་ག་ན་སྐུ་མགྲོན་གཙོ་བོ་དེ་བིལ་ཀི་ལིན་ཊོན་ཁོ་རང་གསུམ་རེད། ད་གཞན་པ་ཚང་མ་ལོ་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་དྲུག་ཙམ་ཡོད། ད་ཨེ་ལི་ཝི་ཟེལ་ཕར་ཕུད་གཞན་པ་ལྔ་ཙམ་ཡོད་རེད། འདི་ཚང་མ་འོག་ལ་བཞུགས་ན། བྱས་དང་པོ་བྱས་ཨ་ནི་འདི་འོག་ལ་ཨ་ནི the Nobel laureate in chemistry, literature ཨ་ནི་ག་རེ་འདི physiology, economics ཨོ་འདུག་བྱས་ནས་ད་ཁོ་རང་ཚོ་མང་བཞུགས་ཡོད་རེད་བ། ད་བྱས་ནས་ཨ་ནི་བིལ་ཀི་ལིན་ཊོན་ཡར་ཤར་རྒྱག་ཡར་ཕེབས་བྱས་གསུང་བཤད་གནང་ས་ལ་ཡར་ཕེབས་བྱས་ཁོང་གིས་ག་རེ་གསུངས་སོང་། ཨོ་འདི་གསན་རོགས་གནང་། ཨོ་འདི་གསན་རོགས་གནང་། ཁོང་གིས་ག་རེ་གསུངས་སོང་། ཨ་འདི་གསུངས་སོང་། ད་འདི་ང་རང་རང་གི་བརྗེད་རྒྱུ་རེད། ད་ང་རང་བརྗེད་པ་རེད། མིག་གིས་མིག་མཐོང་ལག་ཟིན་ཞིག་བརྗེད་ཡོད་རེད། བརྗེད་པ་དེ་ངས་གཞོན་པ་ཚོ་མར་ཞུ་གི་ཡོད། ཨོ་བྱས་ནས་ཨ་ནི་ཁོང་གིས་ད་ཁོ་རང་ནས་ང་དེ་དངོས་གནས་བཞིན་ད་ལྟ་དེ་སླེབས་ཡ་དེ་སླེབས་ནས་དངོས་གནས་བཞིན་ང་སྐད་ཆ་བཤད་ག་ཡོང་ཡ་དེ་བདེ་པོ་མི་འདུག་ཨ་ནི་ཅིག་དངོས་གནས་བཞིན་ང་དེ་འདི་བྱེད་དགོས་འདུག་དངོས་གནས་བཞིན་ང་ཉན་ག་ཡོང་དགོས་འདུག་ག་སུ་ད་དེའི་ནང་ལ་བས་མཁས་པའི་དབང་པོ་ཤ་སྟག་ཅིག་ཕེབས་ཡོད་ར། ད་བས་ནོ་བེལ་ལོ་རི་ཡེ་ཚང་མ་ཕེབས་ཡོད་ར་བ། སོང་ཙང་ང་དེ་ཉན་ག་ཡོང་དགོས་ར་མ་གཏོགས་ང་དེ་སྐད་བཤད་ག་ཡོང་གཏམ་བཤད་བྱེད་ག་ཡོང་དེ་ང་བདེ་པོ་ཅིག་མི་འདུག་ཨ་ནི་for example ཁོ་རང་གིས་ག་རེ་གསུངས་སོང་། for ད་འདི་དང་དུ་ནོ་བེལ་ལོ་རི་ཡེ་བཞེས་མཁན་འདི་ག་ཟི་ག་ཚོད་ར་ Prime Ministers དང་ Presidents དང་འདི་འདྲས་ཡོད་རེད། ཡོད་རེད་དེ་ཡིན་ན་ཡང་ཁོང་གིས་ཨ་ནི་ལམ་སང་ཁོ་ག་རེ་གནང་སོང་། But for example རེད་བ། དེ་འདྲས་ཡོད་རེད། For example སོང་ར་ཁོ་རང་གིས་ཕྱག་ཐལ་མོ་སྦྱར་གནང་བྱས། For example, His Holiness the Dalai Lama ཟེར་ནས་རྒྱལ་བ་རིན་པོ་ཆེ་གི་མཚན་དེ་གཅིག་པོ་བཏོན་སོང་ཨ། བིལ་ཁི་ལིན་ཊོན་གྱིས། དེའི་ནང་ལོགས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཁོ་ར་ལྔ་དྲུག་ཅིག་ཡོད་རེད། ཀིང་ཨབ་དུ་ལ་ཡོད་རེད། ཨེ་ལི་ཝི་ཟེལ་ཡོད་རེད། ཨ་ནི་ནོ་བེལ་གཟེངས་རྟགས་བཞེས་མཁན་དེ་170་གྲངས་ཅིག་ཡོད་རེད་དེ། ཡིན་ནའི་ཁོ་རང་གིས་ང་དེ་བས་ཁོ་རང་དངོས་གནས་ཉན་ག་ཡོང་དགོས་འདུག་སློབ་སྦྱོང་སྦྱང་ག་ཡོང་དགོས་འདུག For example, His Holiness the Dalai Lama བསམ་སང་འདུག་སེ་ནི་གུ་གུ་ཞུས་སོང་ཨ། འོ་ད་དེ་བས་ཁོ་དེ་འདྲས་ད་དེ་ནོ་བེལ་གཟེངས་རྟགས་བཞེས་མཁན་འདི་གའི་སྟོབས་ནག་འདི་ག་ཞིག་ཡོད་རེད་དེ། འདིའི་ནང་ལོགས་ལ་ཁོ་རང་གིས་ད་ག་ད་ཡིན་ཁོ་རང་གིས་བིལ་ཁི་ལིན་ཊོན་ཁོ་རང་གི་ཆ་ནས་གུས་བརྩི་འདྲ་བོ་དང་གུས་ཞབས་འདྲ་བོ་སླེབས་བསྡད་ས་དེ་རྒྱལ་བ་རིན་པོ་ཆེ་མ་གཏོགས་དེ་མི་འདུག་ཨ། རྒྱལ་བ་རིན་པོ་ཆེ་རེད་འདུག་ཨ། འོ་ད་གཞན་པ་ཚང་མ་རང་བཙན་ཡོད་རེད། སྲིད་འཛིན་དང་སྲིད་བློན་གྱི་མིང་ཡོད་མཁན་དེ་འདྲ་ཡོད་རེད། རེད་དེ་ཡིན་ན་ཡང་ཁོ་རང་གི་བསམ་བློའི་ནང་རྒྱལ་བ་རིན་པོ་ཆེ་ལ་མཐའ་གཅིག་ཏུ་གུས་ཞབས་སླེབས་ཀྱི་འདུག་ཨ། འོ་ད་ང་རང་ཚོ་དབུ་ཁྲིད་དེ་དེ་འདྲས་ཞིག་ཡོད་རེད། དབུ་ཁྲིད་དེ་འདྲས་ཞིག་ཡོད་རེད། འདི་དྲན་པ་བྱེད་དགོས་རེད། ད་འདི་དྲན་པའི་ཐོག་ནས་ད་དབུ་ཁྲིད་འདི་དེ་འདྲས་ཅིག་གི་འཛམ་བུ་གླིང་མཚན་ཐོགས་ཆེན་པོ་ཡོད་བསྡད་པ་ཅིག་ཨ་ནི་ཁོ་རང་གིས་ང་ཚོའི་དོན་ལ་སྐུ་ལས་ག་ཚོད་སྐྱོན་གྱི་འདུག་ད་ངས་གཅིག་ཞུ་གིན་ད། འདི་ཞུས་ཨ་ནི་འདི་ནས་ང་ཚོ་འཛིན་གྲྭ་ལ་མར་འགྲོ་ཤག་ཡིན། ད་འདི་ཐེངས་མ་གཅིག་སྐྱབས་མགོན་རིན་པོ་ཆེ་ཨོ་སི་ཀྲེ་ལི་ཡ་ཆིབས་བསྒྱུར་གནང་ཡོད་རེད། ཨོ་སི་ཀྲེ་ལི་ཡ་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཛད་པ་ད་གང་ལྟར་ཡིན་པ་དེ་འདྲའི་ཕྱི་ལོགས་ལ་ཆིབས་བསྒྱུར་གནང་པའི་སྐབས་ལ་མཛད་པ་ད་ཞོགས་ཀའི་ཆུ་ཚོད་8་པ་ནས་ཨ་ནི་མཛད་རིམ་དབུ་འཛུགས་གནང་གི་རེད། ཨ་ནི་ཞོགས་ཀའི་ཆར་ཅན་ལ་ཆུ་ཚོད་3་དང་ཕྱེད་ཀ་ཙམ་སྐུ་བཞེངས་གནང་གི་རེད་བ། ད་དེ་ནས་ཆུ་ཚོད་8་པ་ནས་ཨ་ནི་མི་མང་གི་མཛད་རིམ་འགོ་འཛུགས་གནང་གི་རེད། གསུང་བཤད་གནང་ཡ་དང་། ད་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་དེ་མང་ཆེ་མཛད་རིམ་ད་ལྟ་དེའི་བར་གསུང་བཤད་གནང་འདི་གྲུབ་པ་ལམ་སང་ཁོ་རང་ཕྱི་ལོགས་གཞན་པ་ཅིག་ལ་ཕེབས་གསུང་བཤད་གནང་། འོ་དེ་འདྲ་ཤ་སྟག་རེད། གཅིག་གཅིག་ལ་གཅིག་གཅིག་རྗེས་གཉིས་མཐུད་བྱས་དེ་རེད་ད། འོ་དེ་འདྲ་ཅིག་རེད། དེ་ནས་ཐེངས་མ་གཅིག་ལ་ད་དེའི་ཚོགས་ཁང་ཅིག་གསུང་བཤད་གནང་ཚར་བ་དང་ཡང་ས་གཞན་པ་བཤད། དེ་ནས་ཚོགས་ཁང་གཅིག་ནང་ལོགས་ལ་མི་མང་པོ་ཤར་མི་འདུག་མི་160་འདུག་ཨ། མི་160་ཙམ། དེ་ཚོགས་དེ་ཨ་ནི་དེ་གོ་སྒྲིག་ད་དེ་གོ་སྒྲིག་ཞུ་མཁན་དེ་ལ་ད་ལྟ་ཅིག་གོ་སྒྲིག་ཞུ་མཁན་དེ་ག་ན་དེ་ཚོགས་ཁང་དེ་མི་160་ཡོད་བསྡད་པ་དེ་དེ་གོ་སྒྲིག་ཞུས་བསྡད་མཁན་དེ་བོད་པའི་ཅོ་ལགས་འདུག་ཅོ་ལགས་ཤིག་འདུག་ཁོ་རང་རེད་ཤག་ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་སོང་། ཁོ་རང་ལ་ཁོ་ཚོ་ག་རེ་བཀའ་གནང་སོང་། ཁོ་ཚོ་དེ་འདྲ་དེ་ཁྱེད་རང་དེ་ག་འདྲ་རུག་རུག་བཟོས་དེ་ཁོ་ཚོ་དོན་དག་ག་རེ་བཀའ་གནང་སོང་། བཀའ་གནང་དུས་ཨ་ནི་ཁོ་རང་གིས་འདི་ཞུས་སོང་། ད་གསན་ཨ། ད་འདི་གལ་ཆེན་པོ་ཡིན་ད། གསན་ཨ། ཨ་ནི་ཁོ་རང་འདི་ཞུས་སོང་། ཁོ་རང་ཚོ་འདི་རེད། ཨ་ནི་བོད་པའི་བུ་ཚོ་བོད་པའི་སློབ་ཕྲུག་ཚོ། ད་དེ་1960་ནས་བྱས་ནས། 1960་ནས་བྱས་ནས་ཨ་ནི་བོད་པའི་སློབ་ཕྲུག་ཚོ་ལ་ད་ག་ནས་ཚོ་ག་ནས་སྦྱིན་བདག་ཞུ་མཁན་འདུག་རེད། ད་ཁོ་རང་ཚོར་འདི་ཡོད་མ་རེད། སྦྱིན་བདག་ཞུ་ཡི་ད་ནི་དཔལ་འབྱོར་ཆེན་པོ་ཁེ་པོ་ཅིག་མ་རེད། དཔལ་འབྱོར་ཉམ་ཐག་ཤ་སྟག་རེད། ད་ཁོ་རང་ཚོའི་བོད་མི་བོད་པའི་སློབ་ཕྲུག་ཚོ་ལ་སྦྱིན་བདག་ཞུ་སྟངས་ནི་ག་རེ་ཟེར་བ་ཡིན་ན། ང་ཚོ་འཛམ་བུ་གླིང་ལ་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཅིག་གི་ད་ཁོ་རང་ནས་ང་ཚོ་ལ་བཀའ་དྲིན་ཆེན་པོ་ཡིན། ད་ང་ཚོས་རྒྱལ་བ་རིན་པོ་ཆེ་ག་རེ་ད་བྱེད་ཐུབ་རེད། ང་ཚོས་རྒྱལ་བ་རིན་པོ་ཆེ་ལ་ཡ་ཞབས་འདེགས་ཞུ་ཡ་ག་རེ་ཡོད་རེད། འོ་ད་རྒྱལ་བ་རིན་པོ་ཆེ་ཞབས་འདེགས་ཞུ་ཡ་དེ་ཡག་ཤོས་དེ་ད་རྒྱལ་བ་རིན་པོ་ཆེ་འོག་ལ་ག་འདྲ་ཡིན་ཅིག་འཚོ་སྐྱོང་སྐྱབས་མགོན་རིན་པོ་ཆེ་འཚོ་སྐྱོང་གནང་དགོས་ས་གི་བོད་པའི་སློབ་ཕྲུག་མང་པོ་འདུག་བོད་པའི་བུ་ཕྲུག་མང་པོ་ཞེ་པོ་ཅིག་འདུག་དེ་ཡོད་པ་ཙང་ད་ཁོང་ཚོ་ལ་ང་ཚོས་རོགས་རམ་ག་རེ་བྱེད་ཐུབ་ཀྱི་འདུག་ཨ་ནི་འགའ་ཤས་ཀྱིས་ད་ང་ཡང་ད་ཉི་མ་རྟག་པར་ཞིག་ཀོ་ཧྥི་ཐེངས་མ་གསུམ་གསུམ་བཏུང་གི་ཡོད། ད་ང་ཀོ་ཧྥི་ཐེངས་མ་གཅིག་བཏུང་ན་འགྲིག་གི་འདུག་གསུམ་བཏུང་དགོས་ཡ་མི་འདུག་ཀོ་ཧྥི་གཉིས་ཀྱི་རིན་པ་འདི་ང་དངུལ་འདི་བསགས་བྱས་ཨ་ནི་བོད་པའི་སློབ་ཕྲུག་བཏང་གི་ཡིན། ད་འགའ་ཤས་ཀྱིས་ཨ་ནི་ང་ད་བདུན་ཕྲག་གཅིག་ལ་ནམ་རྒྱུན་ཡིན་པ་ནས་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གསུམ་གྱི་ཕྱི་ལོགས་ལ་ཁ་ལག་ཟ་ཁང་ཟ་ག་འགྲོ་གི་ཡོད། མ་རེད། ཟླ་བ་གཅིག་ལ་ཐེངས་མ་གཉིས་གསུམ་གྱི་ཕྱི་ལོགས་ཟ་ག་འགྲོ་གི་ཡོད། ད་འདི་ཡིན་གཅིག་མིན་གཅིག་ཕྱི་ལོགས་ཟ་ག་འགྲོ་དུས་གོང་ཆེན་པོ་ཞེ་པོ་རེད་ཤག་ད་འདི་ཟ་དགོས་ཡ་མི་འདུག་འདི་ང་རང་ཁང་པའི་ནང་ལོགས་སྟབས་བདེ་པོ་ཅིག་སེན་ཌི་ཝིཆ་ག་རེ་ཡིན་དེ་འདྲས་ཟས། དེ་ནས་དངུལ་ལྷག་བསྡད་པ་འདི། ནམ་རྒྱུན་ཕྱི་ལོགས་འགྲོ་བསྡད་ཀྱི་དངུལ་ལྷག་བསྡད་པ་འདི། དངུལ་དེ་ཨ་ནི་བོད་པའི་སློབ་ཕྲུག་ལ་ང་བཏང་གི་ཡིན་ཟེར། དེ་འདྲས་བྱས་ནས་ད་ཁོ་རང་1960་ནས་ད་ལྟ་བར་དུ་དེ་འདྲས་སྦྱིན་བདག་ཞུ་དེ་འདྲས་རེད། འོ་འདི་བཀའ་གནང་སོང་། འདི་ཡང་ཞུས་སོང་ཨ། སྐྱབས་མགོན་རིན་པོ་ཆེ་ལ། ཞུས་བྱས་ད་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་དེ་གསན་ཨ། ད་འདི་གསན་རོགས་གནང་། ད་དེ་ད་སྐྱབས་མགོན་རིན་པོ་ཆེ་ང་རང་ཚོའི་དབུ་ཁྲིད་དེ་ཨ་ནི་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གཟིགས་པ་ཡིན་ན་ནི་བིལ་ཁི་ལིན་ཊོན་གྱིས་ནོ་བེལ་ཞི་བདེའི་གཟེངས་རྟགས་དང་དེ་གཟེངས་རྟགས་ཤིག་ཡང་སུ་གཅིག་ལ་གུས་བརྩི་ཞུ་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཉག་གཅིག་ལ་གུས་བརྩི་ཞུ་གི་འདུག་བ། དེ་འདྲའི་ཅིག་གི་ཆེ་མཐོང་ཡོད་དེ་གའི་དབུ་ཁྲིད་ཅིག་གིས་ཨ་ནི་དེ་ད་ལྟ་ཨོ་སི་ཀྲི་ལི་ཡ་ལ་དེ་སྐྱབས་མགོན་རིན་པོ་ཆེ་ཡ་སྙན་སེང་ཞུས་པའི་སྐབས་སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་སོང་། མི་160བཟོས་བསྡད་པ་ལམ་སང་ཕྱག་ཐལ་མོ་སྦྱར་གནང་སོང་། ཕྱག་ཐལ་མོ་སྦྱར་གནང་བྱས། Thank you so much. Please continue to support my children གསུངས་སོང་། དེ་ང་རང་རང་གི་ཨམ་ཅོག་ཐོས་སོང་། ང་ཕ་གི་བཅར་ཡོད། ང་རང་གི་ཨམ་ཅོག་ཐོས་སོང་། Please continue to support my children གསུངས་དེ་ག་རེ་རེད། ངའི་འོག་ལ་ཡོད་བསྡད་མཁན་གྱི་བོད་པའི་སློབ་ཕྲུག་འདི་ཚོ་ད་ཁོ་རང་དཔལ་འབྱོར་ཡག་པོ་ཞུ་ཡོད་བསྡད་པ་དེ་འདྲས་གསུང་གི་ཡོད་མ་རེད་བ། སཔོར་ཊི་གསུངས་ཙམ་ཁོ་ཚོ་ཉམ་ཐག་ཡིན། ཁོ་ཚོར་ཁྱེད་རང་ཚོ་རོགས་པ་བྱེད་ཀྱི་འདུག་མུ་མཐུད་ནས་བྱེད་རོགས་བྱེད་གསུང་གི་ཡོད་རེད་བ། འོ་འདུག་ཟེར་ན་ཨ་ནི་ང་ཚོ་འདི་སྲིད་དང་ང་ཚོའི་བོད་པའི་ཅིག་ཁ་སུ་རེད། སློབ་ཕྲུག་ཚོ་ཡིན་པ་ན་དཔེར་ན་ལྡི་ལི་སྡོད་ཁང་ཟེར་དང་། ལྡི་ལི་སྡོད་ཁང་ག་འདྲའི་ཡག་པོ་འདུག་ད་རྒྱ་གར་རེད། ད་རྒྱལ་ཁབ་མང་པོ་ཅིག་ལ་སྲིད་དང་དེ་འདྲའི་མཐོ་སློབ་དང་དེ་འདྲའི་ནང་མཐུན་རྐྱེན་དེ་འདྲ་བཟང་པོ་ཡོད་མ་རེད། དེ་སྡོད་ཁང་ཨ་ལེ་དང་ལྡི་ལི་སྡོད་ཁང་རང་སྲིད་དང་རོ་ཧི་ནི་ལྡི་ལི་སྡོད་ཁང་ཚུ་དང་ཆུ་ས་ཡག་ག་ཅིག་འདུག་ཚོགས་ཁང་འདི་ཡག་ག་ཅིག་འདུག་ཞལ་ལག་དང་དེ་ག་ཚང་མཐུན་རྐྱེན་འཛོམས་པོ་འདུག་བ། དེ་འདྲ་ཡག་པོ་འདུག་བ། ད་དེ་ན་མ་གི་སྦེང་ལོར་གྱི་སྡོད་ཁང་སྲིད་དང་། རྒྱ་གར་རྒྱལ་ཁབ་ཡོད་མཁན་རེད། ག་བར་བལྟས་པས་ན་རྒྱལ་ཁབ་ཡོད་མཁན་རེད། རེད་དེ་ཡང་ང་ཚོའི་སློབ་ཕྲུག་ཆེད་དུ་ཡིན་ས་ནི་སྡོད་ཁང་གང་མི་འདུག་ཨ། ད་བལ་ཏོ་ད་ན་ང་རང་ཚོ་དཔེར་ན་རྒྱ་གར་ལ་ཡིན་པ་ནི་རྒྱ་གར་གྱི་ཅིག་ག་སུ་རེད། སྡོད་ཁང་ཚོའི་ནང་ལ་ཐོབ་ཐང་ཡོད་པའི་ཐོག་ལ་ཡང་བོད་པའི་སློབ་ཕྲུག་ཚོ་ཁ་ཐོར་ལྷག་བསྡད་ཡང་ཚུར་རུག་རུག་ཅིག་བྱས་ནས། བསྡད་ས་མ་རག་པ་ཅིག་ང་ཚོ་བོད་ཁང་སྐྱབས་བཅོལ་རེད་ཟེར་བསྡད་ས་རག་ལ་མ་རག་ཅིག་ཡང་བོད་བསྡད་ས་རུ་བཟོས་བྱས་པའི་ཏན་ཏན་མཐུན་རྐྱེན་བཟང་པོ་འདུག་བ། བོད་པའི་སློབ་གྲྭ་ཁག་སྲིད་དང་ག་འདྲ་ཡག་པོ་འདུག་ད་ང་རང་ཚོ་བོད་པའི་སློབ་ཕྲུག་ཅིག་མཚོན་ནས་ད་ང་སློབ་སྦྱོང་བྱེད་ཀྱི་མེད་ཟེར་གཡུག་བཞག་ན་གནས་ཚུལ་ལོགས་ཀ་རེད་མ་གཏོགས་ང་སློབ་སྦྱོང་བྱེད་མཁན་ཅིག་ལབ་པ་ཡིན་ན་གོ་སྐབས་མ་རག་པ་གཅིག་ཀྱང་ཡོད་མ་རེད། དཔེར་ན་ད་ད་ལྟ་རྒྱ་གར་རང་བཙན་ཡོད་རེད། རྒྱལ་ཁབ་རང་བཙན་ཡོད་སྟོབས་ནག་འདི་ཡོད་རེད། དེ་ཚོའི་ནང་ལོགས་ལ་ཁོ་རང་ནི་སློབ་སྦྱོང་གོ་སྐབས་མ་རག་མཁན་ག་ཚོད་ག་ཚོད་ཡོད་རེད། ཨ་ནི་དགོངས་པ་བཞེས་དང་། ང་རང་ཚོ་ལ་ང་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ན་བོད་པ་ཅིག་ང་སློབ་སྦྱོང་བྱེད་ཀྱི་ང་གོ་སྐབས་རག་མ་སོང་ཟེར་ཁྱེད་རང་ང་རང་ཚོ་མཛུབ་གུ་གཅིག་བཙུགས་ཡོད་པ་བྱས་དང་མཛུབ་གུ་གཅིག་བཙུགས་འདུག་མ་རེད། དེ་ཡིན་པ་འདི་ག་ཚང་མ་སུའི་བཀའ་དྲིན་རེད། ད་ཡིན་ཤག་ཤག་མི་འདུག་ཨ། འདི་ཚང་མ་ད་གང་ལྟར་ཡིན་ཡིན་ཅིག་ཁ་སུ་རེད། རྒྱ་གར་གཞུང་གིས་ཞེ་པོ་བཀའ་དྲིན་ཆེན་པོ་བསྐྱང་གི་ཡོད་རེད། འདི་ག་ལ་སྦྱིན་བདག་མང་པོ་བྱུང་འདུག་ཡོད་རེད། སྦྱིན་བདག་ཚང་མ་ག་འདྲ་གསུང་གི་ཡོད་རེད། སྦྱིན་བདག་ཡོང་སྟངས་འདི་རེད། ད་ངས་ཞུ་སྟངས་འདི་རེད། སྦྱིན་བདག་བི་ལི་ནེར་དང་མི་ལི་ནེར་འདི་ཚོ་གི་སྦྱིན་བདག་གིས་ཞུ་གི་ཡོད་མ་རེད། སྦྱིན་བདག་ཞུ་མཁན་ཚང་མ་ཉམ་ཐག་ཤ་སྟག་ཅིག་རེད། ཉམ་ཐག་ཤ་སྟག་ཅིག་རེད། ཉམ་ཐག་དེ་ཚོ་ག་འདྲས་བྱེད་ཀྱི་འདུག་ང་བལ་ཁོ་རང་ནས་ཟླ་བ་གཅིག་ལ་ངས་ཕྱི་ལོགས་ལ་ཟ་ཁང་ནང་ལོགས་བལ་ཁ་ལག་ཟ་ཁང་ཐེངས་མ་གསུམ་འགྲོ་གི་ཡོད། ད་དེ་འདྲས་བྱེད་དགོས་ཡ་མི་འདུག་སྐྱབས་མགོན་རིན་པོ་ཆེའི་འོག་ལ་བལ་ཁོ་རང་ཅིག་བུ་ཕྲུག་མང་པོ་ཞེ་པོ་ཅིག་འདུག་ཁོ་ཚོའི་དོན་དག་ལ་ངས་ཁ་ལག་འདི་ཕྱི་ལོགས་ཟ་མ་དགོས་ཞིག་འདི་དངུལ་འདི་བསགས་བྱས་དངུལ་འདི་ཨ་ནི་ངས་ཟླ་བ་ཟླ་བ་ལ་ཕར་བཏང་གི་ཡོད། འདུག་ཤེས་ན་ང་ཚོ་བལ་མཐུན་རྐྱེན་འཛོམས་བསྡད་པ་ཤ་སྟག་ཅིག་རེད། ཞལ་ལག་འདི་ཚོ་དཔེ་སློབ་གྲྭ་དང་ག་བ་ཡིན་པ་ནས་ཞལ་ལག་མཐུན་རྐྱེན་དཔེ་འཛོམས་པོ་རེད། ཧ་ལས་པའི་མཐུན་རྐྱེན་འཛོམས་པོ་རེད། ཨོ་འདི་འདི་འདྲ་བཞིན་འདི་རྣམ་པ་ཚོས་ཅིག་ཡིན་གཅིག་མིན་འདི་ཚོ་ཡ་ལོ་རྒྱུས་ངོ་ཐོག་ང་རང་རང་གི་མིག་མཐོང་ལག་ཟིན་བྱུང་བཞག་པ་དེ་འདྲའི་ལོ་རྒྱུས་རེད། རྣམ་པ་ཚོས་གསན་པ་ཞིག་གནང་། གསན་ནས་ཨ་ནི་རྗེས་ལ་མི་གཞན་པ་ཚོ་ལ་ཕར་གསུང་རོགས་གནང་། གནས་ཚུལ་དེ་འདྲ་དེ་རེད་འདུག་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་ན་ད་བལ་ཁོ་རང་དངོས་གནས་རང་ད་ཅིག་ཁ་སུ་རེད། ལས་འབྲས་ལ་འགྲོ་ཡ་མེད་དེ་མཁན་ཅིག་རེད་བ། འོ་ད་སྐྱེ་བ་ཕྱི་མ་ད་བལ་ཁོ་དམྱལ་བ་བར་དུ་འགྲོ་མ་འགྲོ་ཐེ་ཚོམ་མེད་དེ་མཁན་ཅིག་དེ་འདྲའི་བཀའ་དྲིན་ཆེན་པོ་བསྐྱངས་བསྡད་མཁན་ཅིག་གིས་ཅི་ལ་ང་ཚོའི་མ་རབས་ཕྱིན་པ་ཅིག་བྱས་པ་ཡིན་ན་ད་རྒྱ་མི་ལ་དགོས་ཡ་དེ་འདི་རེད་ད། རྒྱ་མི་ལ་དགོས་ཡ་དེ་ང་ཚོ་སེང་གེ་དེ། ཨོ་སེང་གེ་དེ་བལ་ཁོ་ཕྱི་ལོགས་རི་དྭགས་སུ་གཅིག་གིས་བལ་ཁོ་སེང་གེ་དེ་བསད་ཐུབ་ཀྱི་ཡོད་མ་རེད། སེང་གེ་དེ་ག་འདྲ་ཡིན། སེང་གེ་ལ་གནོད་པ་སྐྱེལ་ཐུབ་ཀྱི་ཡོད་མ་རེད། སེང་གེའི་ནང་ལོགས་ལ་ཡོད་བསྡད་མཁན་གྱི་འབུ་སྲིན་གྱི། སེང་གེ་གི་གཟུགས་པོའི་ནང་ལོགས་ལ་བརྒྱབ་བསྡད་མཁན་འབུ་སྲིན་དེ་ག་སེང་གེ་ཟ་གི་ཡོད་རེད། དེ་མ་གཏོགས་སེང་གེ་ཕྱི་ལོགས་ཀྱི་རི་དྭགས་ཀྱིས་སེང་གེ་བལ་ཁོ་འདི་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་པ་ཙང་ང་རང་ཚོ་བོད་ཀྱི་རྩ་དོན་ཐོག་ལ་བྱས་པ་ཡིན་ནའི་རེད། དེ་བྱེད་དུས་ཙམ་པ་ལ་ང་རང་བོད་མིའི་ནང་ལོགས་ལ་ཨ་ནི་བལ་ཁོ་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་དེ་ད་དེ་བལ་ཁོ་ཨ་ནི་ཅིག་ལྟས་ངན་པ་རེད། ལྟས་ངན་པ། འོ་འདི་རེད། ད་ངས་འདི་ཞུ་གི་ཡོད། བོད་པའི་གཞོན་པ་ཚོ་གཞོན་པའི་ཚེ་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་ཡ་ད་དེ་རིགས་གཅིག་ཤེས་བཞིན་དུ་ཨ་ནི་ཡང་མཐའ་གཅིག་ཏུ་རྒྱ་མིའི་རྩ་ནས་བལ་མི་ག་རེ་བ་ཐོན་པའི་དེ་འདྲ་བྱུང་ན་ནི་ད་བྱས་ཡོད་མ་རེད། དེ་རེད་མ་གཏོགས་གཞན་མང་པོ་ཅིག་མ་ཤེས་པ་བྱས་གནས་ཚུལ་མ་ཤེས་པ་སྐྱབས་མགོན་རིན་པོ་ཆེ་ག་ཚོད་བཀའ་དྲིན་ཆེན་པོ་རེད། དེ་གནས་ཚུལ་མ་ཤེས་པ་བྱས་ནས་ཨ་ནི་བལ་ཁོ་རང་སྣང་བ་སྐྱིད་སྐྱིད་འདྲ་བ་ཞིག་ནི་གཏམ་བརྗོད་རང་དབང་སྨྲ་བརྗོད་རང་དབང་ཟེར་དེ་འདྲའི་གི་འདི་ freedom of speech ལབ་ནས་ག་རེ་བཤད་ནས་བཤད་ཁུ་ཆུག་ཡོད་རེད། ཌིའུ་ཊི་མེད་པ་བྱས་ལས་འགན་མེད་པ་བྱས། ཕི་རི་ཌམ་འདི་ཡོད་པ་བྱས། འོ་འདི་གི་བསམ་བློ་ཞིག་འཁོར་བྱས་ཅིག་ཡོད་རེད། ད་འདི་ད་འདི་ཚོ་ག་རེ་ལབ་ན་ཁོ་གནས་ཚུལ་མ་ཤེས་པ་རེད་བ། གནས་ཚུལ་མ་ཤེས་ན་ཁག་མི་འདུག་བ། གནས་ཚུལ་ཤེས་དགོས་རེད། གལ་ཆེན་པོ་འདུག་བ། ཁོ་ངས་འདི་ག་སུ་རེད། སྦེང་ལོར་ཡུཐ་ཧོ་སི་ཊེལ་རེད། འདི་ལྡི་ལི་ཡུཐ་ཧོ་སི་ཊེལ་རེད། ངས་འདི་ཞུ་རྒྱུ་བྱུང་སོང་། ད་འདི་གཞོན་སྐྱེས་ནང་ལོགས་འདི་འདྲ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་བསྡད་འདི་ང་ཚོ་རྒན་པའི་ནོར་འཁྲུལ་རེད་ད། རྒན་པས་གཞོན་པ་ལ་ཡང་གནས་ཚུལ་བལ་ཁོ་རང་གོ་བརྡ་མ་སྤྲད་དེ། སྐྱབས་མགོན་བཀའ་དྲིན་ག་ཚོད་ཆེན་པོ་རེད། དེ་ཚོ་གོ་བརྡ་མ་སྤྲད་དེ། འོ་དེ་འདྲ་རེད། བྱས་ནས་འོ་རེད། ད་འདུག་སེ་ད་ཞུ་བའི་ཞོར་ལ་ངས་འཕྲོས་དོན་གཅིག་ཞུ་གི་ཨ་ནི་ཚིག་ཚུ་དེ་ཚུ་ཞིག་འདུག་འདུག་བ། ད་སྔོན་མ་ད་ལྟ་གནས་ཚུལ་གཅིག་རེད། ད་སྔོན་མ་1960འི་ནང་དེ་བ་ལ། ད་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ང་རང་ཚོ་བོད་མི་ཚོ་གཟིགས་སྟངས་འདི་ཐུགས་བརྩེ་གནང་སྟངས་འདི། ནང་མི་གཅིག་སྐྱོང་བ་ནང་བཞིན་བྱས་ནས་ད་བོད་པའི་སློབ་ཕྲུག་མང་པོ་ནི་ཡོད་མ་རེད། བོད་པའི་སློབ་ཕྲུག་50་60་60་ཡོད་རེད། ད་དུས་དུས་ལ་སྐྱབས་མགོན་རིན་པོ་ཆེ་མར་ཕེབས་ན་བཞུགས། སློབ་ཕྲུག་ཚོ་ཞལ་ལག་མཆོད་པའི་སྐབས་ལ་འདུག་གཟིགས་ན་འདུག་བྱས་ད་འདུག་བྱས་ནས་འདི་ག་ཞིག་གིས་འདི་གནང་གི་ཡོད་རེད། ད་རྒྱལ་པོ་ཅིག་གིས་བོད་ཀྱི་རྒྱལ་པོ་ཅིག་གིས་འདི་འདྲ་གནང་གི་ཡོད་རེད། ད་དེ་འདྲའི་ཅིག་སྐབས་ལ་དེ་ནས་ཨ་ནི་སློབ་ཕྲུག་ཁ་ཤས་ཅིག་ཡང་ཅིག་ཕྱི་རྒྱལ་རོགས་སྐྱོར་ཚོགས་པ་དེ་འདྲའི་ཁ་ཤས་ཀྱིས་བོད་པའི་སློབ་ཕྲུག་ཁ་ཤས་ཅིག་ཕར་སུད་སི་དུ་ཕར་ལེན་འདྲ་པོ་དེ་འདྲ་ཅིག་ཡོད་རེད། སྔོན་མ་སྐབས་ལ་ཅིག་ཡོད་རེད། ད་འོ་དེ་འདྲའི་ཅིག་བྱས། ད་དེ་ནས་སློབ་ཕྲུག་ཚོ་ད་ཕ་གིའི་སློབ་ཕྲུག་ཚོ་ཕ་གི་འགྲོ་ས་དེ་ཡང་ད་སུད་སི་མི་རང་ཆགས་ཡ་ཉེན་ཁ་ཡོད་རེད། བོད་པའི་མི་རིགས་ལ་མི་རིགས་བོར་བརླག་འགྲོ་ཡ། བོད་པའི་རིག་གཞུང་མ་འཇགས་ཡ་དེ་འདྲའི་ཉེན་ཁ་ཡོད་རེད་ཟེར་ནས་ཡང་མ་ཚབ་བྱས་མཉམ་དུ་བཏང་ན། དེ་འདྲའི་ཐུགས་བརྩེ་གནང་འདུག་མི་རིགས་ཀྱི་དོན་དག་ལ། མི་རེ་རེའི་དོན་དག་ལ་དེ་འདྲ་ཐུགས་བརྩེ་གནང་རེད། ཡང་མ་ཚབ་ཅིག་མཉམ་དུ་བཏང་ན། རེད་བ། གཞན་ལས་ཀ་སྟབས་བདེ་པོ་རེད། ཨོ་ད་ཐུགས་རྗེ་ཆེ་ས་ཁྱེད་རང་ད་དུང་ང་ཚོའི་སྤུ་གུ་ཚོ་ལེན་རོགས་བྱེད་ས་ནི་སྤུ་གུ་ཚོ་བས་སུད་སི་རང་ཆགས་རུ་ར་དེ་འདྲས་མ་ཡིན་པ། ཡང་མ་ཚབ་ཅིག་མཉམ་དུ་བཏང་ན། ད་སྤུ་གུ་ཚོ་འདི་ནས་ལོ་གཅིག་གི་རྗེས་ལ་ཡང་གུང་སེང་བྱས་ཡང་རྒྱ་གར་ཚུར་གུང་སེང་ཁྲིད་ཡོང་། གུང་སེང་ཁྲིད་ཡོང་དུས་ད་དེ་ཟེར་ཡ་འདི་གནད་འགག་ཆེན་པོ་ཡོད་རེད། ད་གུང་སེང་ཁྲིད་ཡོང་བྱས། གུང་སེང་ཁྲིད་ཡོང་བྱས་ཨ་ནི་ཁོང་ཚོ་ང་ཚོའི་ད་ཁ་སོ་བས་འདི་དེ་སྔ་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཚོགས་པ་ཟེར་མེད་པ་བྱས། ཨ་ནི་ཅིག་ག་ཚོད་རེད། འདི་བོད་གཞུང་ཟེར་ནས་རེད་བ། བོད་གཞུང་ཟེར་ནས། འདི་ད་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ནས་བོད་གཞུང་ཟེར་ནས་ད་འདི་ཞིག་ཡོད་རེད། ཨ་ནི་བོད་གཞུང་ཟེར་ད་གཞན་པ་གང་ཡང་ཡོད་མ་རེད། ད་ཁང་པ་ཆུང་ཆུང་ད་རྩྭ་ཁང་རོ་འདི་འདྲའི་ནང་ལོགས་ལ་ཨ་ནི་ལས་བྱེད་པ་གཅིག་གཉིས་ཅིག་ཡོད་རེད། ད་འདི་ཚོ་ལ་ཨ་ནི་འདི་ཁ་སང་ནས་བཀའ་བློན་ཟེར་མིང་རེད་ད་འདུག་ཟེར་ཡོད་རེད་ད། ཨ་ནི་སྤུ་གུ་ད་སྤུ་གུ་15་16་ཅིག་ཕ་གི་གུང་སེང་ད་སུད་སི་ནས་ད་རྒྱ་གར་ཚུར་གུང་སེང་ལ་ལེན། གུང་སེང་ལེན་པས་ན་ད་སྤུ་གུ་ཚོ་ག་ཚོད་མཐོང་རྒྱ་ཐོས་རྒྱ་ཅིག་རག་བསྡད་ཡོད་རེད་བ། དེ་ཡོད་དེ་ཚོ་མཐོང་རྒྱ་ཐོས་རྒྱ་ཡོད་མ་རེད་བ། ཁོ་ཚོ་ཕ་གི་སུད་སི་འགྲོ་དེ་ག་ཚོ་མཐོང་རྒྱ་ཐོས་རྒྱ་རོ་ཅིག་བྱས། ཨ་ནི་སློབ་སྦྱོང་འདྲ་བོ་ཅིག་སྐད་ཆ་རོ་ཅིག་ཨིན་ཇི་སྐད་རོ་ཐ་རེ་ཐོ་རེ་རྒྱག་ཡ་རོ་བརྗོད་པ་བྱས། དེ་འདྲ་བྱས་ཏེ་ཨ་ནི་ཁོ་ཚོ་ཁ་ས་ད་འདི་ཕལ་ཆེར་འདུག་སེ་བ་ན་དཔལ་འབྱོར་བཀའ་བློན་ཡིན་ས་རེད་ད། ང་ཚོས་ད་དཔལ་འབྱོར་བཀའ་བློན་ལ་ནི་གང་ཡང་ཡོད་མ་རེད་ད། ཨ་ལས་ང་རང་ཚོ་སྤུ་གུ་ད་སྤུ་གུ་ཚོ་ཁ་ལག་སྤྲད་དེ་རེད། ད་སྤུ་གུ་ཚོ་ཁ་ལག་ག་ནས་རག་གི་རེད་ཟེར། འོ་འདི་ད་དཔལ་འབྱོར་བཀའ་བློན་ཕྱག་ལས་འདི་རེད་ད། དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ང་ཚོ་ཉམ་ཐག་པོ་དེ་འདྲ་ཞིག་ཡོད་རེད། ད་1960་སྐད་ཆ་རེད་ད། ད་དེ་ནས་ཨ་ནི་སྤུ་གུ་ཚོ་དཔལ་འབྱོར་བཀའ་བློན་ཡིན་པ་ཡོད་དེ་བྱས་པའི་སྐབས་ལ། ཨ་ནི་སྤུ་གུ་ཚོས་དྲི་བ་བཏང་གི་ད་དྲི་བ་བཏང་བ་རེད་ད། ད་དྲི་བ་དྲིས་དང་པོ་དཔལ་འབྱོར་བཀའ་བློན་མ་བཀའ་སློབ་ཞིག་གནང་། བཀའ་སློབ་གནང་ས་ནས་དྲི་བ་དྲིས། ད་དྲི་བ་དྲིས་ནས་བྱས་འདི་ཨ་ནི་ད་བསྡད་ཟེར་ཡ་འདི་ཡིན་གྱི་གསན་རོགས་གནང་། འདི་ང་རང་ཚོ་གསན་པ་རེད། འདི་གནའ་སྔ་མོའི་གི་དུས་ཚོད་འདི་དྲན་སོང་ན་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དྲན་གི་རེད་ད། ད་ཨ་ནི་དེ་ག་སུ་རེད། ཅིག་སྤུ་གུ་གཅིག་གིས་ཡར་ལངས་བྱས་ཨ་ནི་དཔལ་འབྱོར་བཀའ་བློན་དེ་ལ་བཀའ་འདྲི་འདི་ཞུས་པ་རེད་ཟེར་ལབ། ད་བཀའ་འདྲི་ག་རེ་ཞུས་པ་རེད། ད་ང་ཚོའི་འདི་བོད་གཞུང་ནས་ད་གཞུང་ཡིན་པའི་ཆ་ནས་ཨ་ནི་མ་འོངས་པའི་ད་སྲིད་བྱུས་ག་རེ་ཡོད་རེད། མ་འོངས་པའི་འདི་སྲིད་བྱུས་འདྲ་པོ་ཅིག་ག་རེ་ཡོད་རེད། ད་འཆར་གཞི་ག་རེ་ཡོད་རེད། ཨ་ནི་དཔལ་འབྱོར་བཀའ་བློན་རྦད་ཁོ་རང་ནས་ཅིག་དེ་ག་ནང་ཞེ་རྣོ་པོ་འདྲ་པོ་བྱེད་ས་རེད་བ། འཆར་གཞི་གང་ཡང་མེད་པ། ད་དོན་དག་སྤུ་གུ་ཚོ་ཁ་ལག་ཅིག་ག་ནས་རག་གི་འདུག་སྦྱིན་བདག་ག་ནས་བཙལ་དགོས་འདུག་དེ་རེད། ད་དེ་མ་གཏོགས་གང་ཡང་མེད་པ། 1960་ནང་ལོགས་ལ། ད་ལྟ་ང་རང་ཚོ་ཁྲ་ཁོག་ཁོག་ཆགས་ཏེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་དེའི་ཐོག་ནས་ཁྲ་ཁོག་ཚར་མ་གཏོགས་དེའི་སྐབས་ལ་དེ་སྲིད་ལ་སྐུ་པར་དེ་དེ་རིང་སང་སྐུ་པར་མཇལ་དགོས། ད་སྐུ་པར་དེ་མཇལ་ན་དཔེ་ཡག་པོ་ཡོད་རེད། ང་རང་ཚོ་ཡག་པོ་ཡོད་རེད། སྐུ་པར་དེ་མཇལ་གནའ་སྔ་མོའི་སྐུ་པར་དེ་མཇལ་བ་ཡིན་ན་ཨ་ཙི། དེ་འདྲའི་དུས་ཚོད་རྒྱལ་བ་རིན་པོ་ཆེ་གིས་ད་ཐག་ས་གཡུག་བཞག་ན་ད་ལས་སླ་པོ་རེད་དོ། གཡུག་བཞག་ན། གཡུག་བཞག་མི་འདུག་ཨ། དེ་འདྲའི་རྦད་དེ་བདག་པོ་སྐྱོན་གནང་འདུག་རྦད་ཁོ་རང་ད་དེ་འདྲའི་ཅིག་དངོས་གནས་ད་ལྟ་བསམ་བློ་འཁོར་བ་ཡིན་ན་རྦད་དེ་ང་རང་ཚོ་རྦད་ལུས་ཀྱི་བ་སྤུ་ལྡང་འགྲོ་ཡ། ལུས་བ་སྤུ་ལྡང་ཚར་བ་རེད། གུས་བམ་སླེབས་ཡོང་ཡ། ལུས་ཀྱི་བ་སྤུ་ལྡང་འགྲོ་ཡ་དེ་འདྲའི་འདུག་བ། སྐྱབས་མགོན་རིན་པོ་ཆེ་གི་གནང་སྟངས་དེ་བདག་པོ་རྒྱག་ནས་ད་རྦད་བོད་མི་ཚོ་དེ་ཆག་དང་འཇིག་ཨོ་ང་ཚོ་བོད་རང་བཙན་བོད་རང་བཙན་སྐད་ཞིག་རྒྱག་པ་ད་བོད་མི་ཆག་དང་གཅིག་ནང་མི་གཅིག་གི་རྦད་ཁོའི་གནས་སྟངས་འདྲ་བོ་ཅིག་ནང་མི་གཅིག་གལ་ཁོ་ཞིག་མ་རེད་བ། དེ་འདྲའི་གི་གནས་སྟངས་ཅིག་ལ་རྒྱལ་བ་རིན་པོ་ཆེ་གིས་དཔེ་མུ་མཐུད་ནས་གཟིགས་ནས་ཨོ་དེ་འདྲ་བྱས་ནས་ཨ་ནི་བཀའ་བློན་དེ་གིས་དཔེ་བཀའ་ལན་ཚ་བོ་ཞུ་གནང་འདུག་བ། ད་ང་ཚོ་བོད་གཞུང་གི་ཨ་ནི་ཅིག་མ་འོངས་པའི་ཨ་ནི་སྲིད་བྱུས་ལངས་ཕྱོགས་ཟེར་དེ་སྲིད་བྱུས་ཟེར་ནས་ག་རེ་ཟེར་ནས་ཨ་ནི་བོད་པའི་སྤུ་གུ་སྣབས་ཏོག་ཙི་ཙི་50་60་ཡོད་རེད། ད་འདི་ག་བ་འགྲོ་ས་ག་བ་འགྲོ་དགོས་འདུག་ག་བ་བཏང་དགོས་འདུག་ཁ་ལག་ག་ནས་རག་གི་འདུག་འདི་ལྟ་ཡ་དེ་རེད། ཆབ་སྲིད་སྲིད་བྱུས་འདི་རེད། འདི་རེད་བ། ད་དོན་དག་ཏུ་ཁོང་ཚོ་ཕ་གིའི་སུད་སི་ཕར་སྐྱེལ་ཚུར་ཡོང་བྱས་ཏེ་བོད་པའི་སྤུ་གུ་བས་ཁོ་རང་ཅིག་འགྲོ་ས་སྡོད་ས་མེད་དེ་ཁ་ལག་ཉི་མ་ཉི་མ་ཁ་ལག་མ་རག་མཁན་འདི་ཚོ་ལ་ཁ་ལག་ག་འདྲས་སྤྲད་ཀྱི་འདུག་ཁ་ལག་སྤྲད་མཁན་སུ་འདུག་ཕྱི་རྒྱལ་འོ་དེ་འདྲས་ཅིག་ཕར་བཏང་ཚུར་རུག་རུག་བྱོས། འོ་འདི་རེད་བ། ད་ལས་ཀ་འདི་རེད་བ། འོ་འདི་རེད། ད་ང་ཚོའི་བས་ཁོ་རང་སྲིད་བྱུས་ཟེར་ན་ག་རེ་ཟེར་འདི་རེད། ད་དེ་ནས་ཡང་བོད་པའི་སྤུ་གུ་གཞན་པ་ཅིག་ཡང་ཡར་སྐད་ཆ་འདུག་ཨ། ད་དེ་ང་ཚོའི་ཆབ་དཔལ་འབྱོར་གྱི་ཨ་ནི་དེ་འཆར་གཞི་ག་རེ་ཡོད་རེད། ད་དེ་ཟེར་ཡང་འདི་དཔེ་སྙན་པོ་ཡོད་རེད། ཟེར་ཡང་། ང་ཚོའི་དཔལ་འབྱོར་གྱི་བོད་གཞུང་གི་དཔལ་འབྱོར་གྱི་འཆར་གཞི་ག་རེ་ཡོད་རེད། ཨ་ནི་བཀའ་བློན་འདི་གིས་གསུངས་འདུག་དཔལ་འབྱོར་འཆར་གཞི་དཔལ་འབྱོར་འཆར་གཞི་ཟེར་ནས་ད་ཁྱད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་གསོལ་ལྕོག་གཙང་མ་བཟོས་རེད། རྒྱལ་བ་རིན་པོ་ཆེ་གི་གསོལ་ལྕོག་གཙང་མ་བཟོས་རེད། མཁྱེན་སོང་། རྒྱལ་བ་རིན་པོ་ཆེ་གསོལ་ལྕོག་གཙང་མ་བཟོས་དོན་དག་ཧ་གོ་སོང་། ད་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཕྱག་དངུལ་ཡོད་རེད་བ། ད་གསོལ་ལྕོག་ག་ན་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཕྱག་དངུལ་ཡོད་རེད། སྐུ་སྒེར་གྱི། Private personal money། སྐུ་སྒེར་གྱི་ད་ཕྱག་དངུལ་ཡོད་བསྡད་པ་དང་མི་གིས་ཕུལ་བཞག་པ་དང་འོ་དེ་ཚོ་དཔེ་གཙང་མ་བཟོས་རེད། དེ་ཚོ་མ་ད་ཅིག་བོད་པའི་སློབ་ཕྲུག་ཚོ་ཁ་ལག་འགྲོ་སོང་བཏང་ཡས། དུག་ལོག་དེ་བྱས། སློབ་གྲྭ་དེ་བྱས། འོ་ད་ལས་བྱེད་པ་ཚོ་ལ་གསོལ་ཕོགས་གནང་ཡས་འདི་ག་ཚང་མ་ལ་རྒྱལ་བ་རིན་པོ་ཆེ་གསོལ་ལྕོག་ནས་མར་ཞུ་རྒྱུ་རེད། ད་ང་ཚོའི་བོད་མི་གི་མ་འོངས་པའི་དཔལ་འབྱོར་གྱི་འཆར་གཞི་ཟེར་ནས་རྒྱལ་བ་རིན་པོ་ཆེ་གསོལ་ལྕོག་གཙང་མ་བཟོས་དེ་རེད། རེད་སོང་། ད་དགོངས་པ་བཞེས་དང་། འཛམ་བུ་གླིང་འདིའི་ནང་ལ་དགོངས་པ་བཞེས་དང་། འཛམ་བུ་གླིང་འདིའི་ནང་ལོགས་ལ་དབུ་ཁྲིད་སྟོབས་ནག་འདི་ཡོད་རེད། ད་རྒྱལ་ཁབ་མིང་ཡོད་དེ་གན་100་ལྷག་ཙམ་ཡོད་རེད། ད་160་70་ཅིག་ཡོད་ཀྱི་རེད། རྒྱལ་ཁབ་མིང་ཡོད་དེ་འདིའི་ནང་དབུ་ཁྲིད་གཅིག་བཙུགས་བཙུགས་དང་དབུ་ཁྲིད་གཅིག་སོ་སོའི་གི་པ་ཀི་ནང་ནས་དངུལ་བཏོན་བྱས་མི་མང་ལ་མར་བཏང་གི་ཡོད་རེད། བཙུགས་གཅིག་བཙུགས་དང་གཅིག་བཙུགས་བཙུགས་དང་། ད་ག་ན་ང་རྐུབ་བཀྱག་རག་སོང་མ་སོང་ང་རྐུབ་བཀྱག་དགོས་ཡོད་ལབ་ནས་ཨ་ནི་དེའི་ནང་ལོགས་ནས་མི་མང་གི་དངུལ་སོ་སོའི་པ་ཀི་ནང་ཚུར་རུག་རུག་བཟོས། ཨ་ཐུ་མ་ཐུ་བྱེད་བྱེད་དེ་ངས་ད་ཚང་མ་རེད་ལབ་ན་ཧམ་པ་ཟ་འདྲ་རེད་མ་གཏོགས། གཞན་མང་པོ་ཞིག་དེ་འདྲ་རེད་བ། ད་མི་མང་དངུལ་ཚུར་རུག་རུག་བཟོས་རེད་མ་གཏོགས་སོ་སོའི་དངུལ་པ་ཀི་ནས་མར་བཏོན་བྱས་མི་མང་བཏང་ཡ་དེ་ཅིག་མེད་པ་ད། ལོ་རྒྱུས་ནང་གཏན་ནས་མེད་པ་ནི། ད་དེ་ད་དུས་རབས་21ནང་ལོགས་ལ་གཅིག་རང་གཅིག་བྱུང་འདུག་བ་ད། རྒྱལ་བ་རིན་པོ་ཆེ་བྱུང་འདུག་བ། འོ་ད་ག་ད་གི་དེ་སྲིད་ད། གསོལ་ལྕོག་གཙང་མ་བཟོས་རེད། དེ་དངོས་གནས་ང་ཚོའི་བསམ་བློ་ནང་འཁོར་བ་ཡིན་ན་མིག་ཆུ་ཤོར་ཡ་རེད། རྒྱལ་བ་རིན་པོ་ཆེ་གསོལ་ལྕོག་གཙང་མ་བཟོས་རེད། ང་ཚོ་མིག་ཆུ་ཤོར་ཡ་རེད། འོ་དེ་འདྲའི་གཅིག་གིས་ང་ཚོ་ལ་བཀའ་དྲིན་ཆེན་པོ་དེ་འདྲའི་བྱས་བསྡད་མཁན་གཅིག་གིས་ཨ་ནི་དེ་ལ་མཚན་སྨད་ཞུ་ཕོད་པ་དེ་ད་དཔེ་རེད་བ། འདུག་བ། ད་དངོས་གནས་ཁོ་རང་རྦད་དངོས་གནས་རང་ད་ཅིག་འཇོག་ས་རྦད་ཧ་ལམ་ད་དེ་དམྱལ་བ་དམྱལ་བ་མཐིང་ནག་ཟེར་ན་དེ་རྦད་ཁོ་ད་དུང་ཆུང་དྲགས་མཁན་ལྟ་བུ་ཞིག་རེད་བ། ཨོ་དེ་ཡིན་པ་ཡིན་ཙང་ད་དེ་ང་རང་ཚོ་གི་ང་རང་ཚོ་ད་རྦད་ཁོ་ཅིག་དེ་ད་ལྟ་ཕེབས་མཁན་ཚོ་ད་དངོས་གནས་ད་ངས་ཞུ་དགོས་ཁོ་རང་ཡོད་མ་རེད། ད་བཀྲ་ཤིས་བདེ་ལེགས་ཡག་ཐག་ཆོད་དཔེ་ཡག་པོ་རེད། རེད་དེ་ཡིན་ན་ང་རང་ཚོ་འདི་གི་ཆོག་ཤེས་པ་ཞིག་མ་བསྡད་པ་བྱས། འོ་ད་གཞན་པ་ཚོ་ལ་ཡང་གནས་ཚུལ་ད་ཁོ་སྤེལ་རོགས་གནང་། ཨོ་གནས་ཚུལ་དེ་འདྲ་འདུག་ང་གོ་མ་མྱོང་ད། གནས་ཚུལ་དེ་འདྲ་རེད་འདུག་ད། སྐྱབས་མགོན་བཀའ་དྲིན་དེ་འདྲ་དེ་འདྲ་བསྐྱངས་འདུག་ད། ང་རང་ཚོ་དངོས་གནས་ཁོ་རང་ད་བོད་མི་ལ་མི་ཚང་གཅིག་ནང་ལ་ཐུག་པའི་བཟོ་འདྲ་ཞིག་འདུག་པས། བོད་པའི་སློབ་ཕྲུག་50་60་ཅིག་ནང་ལ་ཐུག་བྱས་ད་དེ་ཚོ་བར་དུ་ད་བོད་རྒྱལ་པོ་གཅིག་གིས་བོད་པའི་སྤུ་གུ་གནམ་གྲུ་ཙི་ཙི་50་60་ཅིག་པས་གཟིགས་ཏེ་བོད་རྒྱལ་པོ་ལ་ཕྱག་ལས་མ་རེད་པ་ནས་རེད། དེ་ཡིན་ན་དེ་གཟིགས་འདུག་ཨ། གཟིགས་ད་སྐུ་པར་དུ་མཇལ་ཡོད་རེད་ད་ལྟ། བོད་པའི་སྤུ་གུ་ཚོ་བོད་པའི་སྤུ་གུ་50་60་ཅིག་ཡོད་རེད། ད་ད་ལྟ་བོད་ཕྲུག་ཁྱིམ་སྡེ་ཟེར་ཏེ་50་60་ཅིག་ཡོད་རེད། དེ་ལས་བོད་ཁོ་རང་གནམ་གྲུ་ཙི་ཙི་བྱས་ནས་འོ་འདི་ཚང་མ་འདི་གི་མགོ་སྐོར་བ་བྱས་བྱས་ཞལ་ལག་མཆོད་པའི་སྐབས་ཨ་ནི་རྒྱལ་བ་རིན་པོ་ཆེ་ཟུར་དེར་འདུག་ཟུར་བྱས་ནས་འདུག་འདུག་སྲི་ཞུ་བ་དེ་འདྲ་ཡོད་རེད། སྐུ་པར་ནས་མཇལ་དང་ཨ་ནི་གཞི་ནས་ཅིག་མཚན་སྨད་ཞུ་ཕོད་ས་རེད་ཕོད་ས་མ་རེད། འོ་དེ་ཚོ་དགོངས་པ་བཞེས་རོགས་གནང་། དེ་ཚོ་གནད་འགག་ཆེན་པོ་ཞེ་པོ་རེད་ཤག་འོ་འདུག་དེ་ང་རང་ཚོ་ད་ལྟ་དེ་རུག་རུག་བྱས་པའི་གི་འོ་ད་དགོས་དོན་ཞིག་མཚན་སྨད་ཞུ་ས་ཕོད་ས་མ་རེད་བ། ད་གཞན་པ་ད་གང་དྲག་བསམ་པ་རུ་ཞིག་དང་ད་ངེད་ཀྱི་ལས་ཀ་གཞན་པ་གང་ཡང་མི་འདུག་ད་རྒྱག་རེས་རྒྱག་དགོས་མ་རེད། མཚན་སྨད་ཞུ་དཔེ་སྡུག་ཅག་རེད། རྒྱག་རེས་རྒྱག་དགོས་ཡོད་མ་རེད། ངོ་མ་དེ་ཁ་གཏད་བཅག་གི་ན་ཁ་གཏད་ག་འདྲ་བཅག་པ་རེད། ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ་དེ་བཀའ་དྲིན་ཆེན་པོ་ག་འདྲས་རེད་ཤག་བཀའ་དྲིན་ཆེན་པོ་ཁ་ནས་ལབ་པ་གཅིག་པོ་མ་ཡིན་པ། བཀའ་དྲིན་ཡིན་དང་ཡིན་ལུགས་དེ་ཚོ་རྣམ་པ་ཚོ་གི་ད་ལྟ་གོ་བ་དེ་ཚོ་གཞན་པ་ལ་ཕར་སྤེལ་རོགས་གནང་། གཞན་པ་ལ་ཕར་གནས་ཚུལ་དེ་ཁྱབ་སྤེལ་བཏང་རོགས་གནང་། འོ་འདུག་བཏང་པ་ཡིན་ན། འདུག་བཏང་པ་ཡིན་ན། ཨ་ནི་གཞན་པ་ཚོ་ཤེས་འགྲོ་གི་རེད་བ། གནས་ཚུལ་ཤེས་ཚར་ནས་སྐྱབས་མགོན་སྐུ་ལས་འདི་གས་སྐྱོན་ཤག་ལབ་དུས་ཙམ་པ་ལ་མི་དེ་ད་དངོས་གནས་རང་སྨྱོན་པ་ཡིན་ན་མ་གཏོགས། ད་སྨྱོ་ན་གནས་ཚུལ་ལོགས་ཀ་རེད། སྨྱོན་པ་ཡིན་ན་མ་གཏོགས་གཞན་སེམས་ན་ན་ཚ་ཞིག་སླེབས་ཀྱི་རེད་བ། ང་ཚོའི་དོན་དག་དཀའ་ལས་འདི་ག་ཞིག་བརྒྱབ་ཤག་རེད་བ། སོ་སོ་ངས་ད་ཅི་ཞུ་ཡ་དེ་རེད། ངས་ཁ་སང་ཞུས་སོང་། ད་རིང་ཞུས་སོང་། ང་ད་ལྟ་སློབ་སྦྱོང་འདྲ་བོ་ཁྲ་ཁྲིམ་རག་བསྡད་དེ་ངའི་ཕ་མས་ཨ་ན་གཅིག་འགྲོ་སོང་བཏང་མི་འདུག་ང་རང་སྒེར་གྱི་ཨ་ན་གཅིག་འགྲོ་སོང་བཏང་མི་འདུག་རྒྱལ་བ་རིན་པོ་ཆེ་བཀའ་དྲིན་རང་གཅིག་རེད་ཤག་བོད་མི་ས་ཡ་དྲུག་གི་ད་གང་ལྟར་ཡིན་ཕ་གི་བོད་མིའི་སྒྲིག་འཛུགས་ཟེར་ཅིག་གནའ་སྔ་མོ་ཡིན་པ་ན་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ཅིག་ཡོད་རེད། ད་དེ་རིང་སང་ཕྱི་ན་ནི་བོད་མིའི་སྒྲིག་འཛུགས་ཟེར་ནས་ཨོ་དེ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད་ཤག་ཨོ་དེ་ཡིན་པ་ཡིན་ཙང་ད་དེ་ང་རང་ཚོ་ཚང་མ་འདུག་སེ་དགོངས་པ་བཞེས་རོགས། ཨོ་ད་ངས་ད་ཞུ་དགོས་གནད་འགག་དེ་ག་པར་ཐུག་ཤག་ཨོ་ད་ད་ཅི་ངས་སྐྱབས་མགོན་རིན་པོ་ཆེ་ཇོར་ཌན་ཆིབས་བསྒྱུར་གནང་ཡ་གཅིག་ཨོ་སི་ཊྲེ་ལི་ཡ་ལ། Please continue to support my children གསུང་ཡ་དང་གཉིས། ད་དེ་ནས་བོད་པའི་སྤུ་གུ་གནམ་ཐུག་ཙི་ཙི་50་60་ཅིག་བེད་ཁོ་རང་ནས་དེ་འདྲ་བྱས་ནས་ཁོང་ཚོ་ལ་བེད་ཁོ་རང་ནས་ ཅིག་ཁ་ལག་ག་ནས་རག་གི་རེད། ཁོ་ཚོ་བསྡད་ས་ཅིག་ག་པར་བཙལ་དགོས་འདུག་དེ་འདྲའི་བྱས་ནས་དགོངས་པ་བཞེས་ནས། ད་དེ་འདྲའི་བྱས་ནས་ད་གྲྭ་ས། དཔེར་ན་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་བྱས་ནས། ཨོ་ད་ཁོ་རང་རྒྱ་གར་ནང་ཡོང་བཅུག་གི་ཡོད་མ་རེད། རྒྱ་གར་ནང་སུ་ཡོང་བཅུག་གི་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་གིས་པཎྜི་ཏ་ནེ་རུ་ལ་བད་ཁོ་ཅིག་རེ་སྐུལ་བད་དེ་རེ་བ་བཏོན་གནང་བྱས་ནས་རེ་སྐུལ་བཏོན་གནང་བྱས། ད་ཁོ་ཚོ་བད་དེ་ཡར་བཏང་རོགས་གནང་། ཨ་ནི་བད་ཁོ་ནས་ཅིག་ག་འདྲ་ཡིན་དེ་ག་ཞུ་ཡས་དགེ་འདུན་པ་ཡོད། ས་སྐྱ་བཀའ་བརྒྱུད་རྙིང་མ་གི་རིས་སུ་མ་ཆད་པའི་དགེ་འདུན་དེ་ག་དང་པོ་དེ་ག་ཞུ་ཡས་ཁོ་ཚོ་བསྡད་ས་ཅིག་ཐུགས་རྗེ་གཟིགས་ཅིག་བཟོ་རོགས་གནང་ཟེར་ནས། ཨ་ནི་སྦག་ས་ཅིག་བཟོས་གནང་། སྦག་ས་ཆོས་སྒར་ཅིག་བཟོས་གནང་། འོ་འདི་ཆོས་སྒར་འདུག་བཙུགས་གནང་རེད་བ། དེ་ནས་བཞིན་ད་ཁོ་ཚོ་ཅིག་ད་ག་ཕ་གི་ད་ང་ཚོ་ར་ལུག་ལུག་བཞག་པ་བཞིན་འགྲིག་གི་མི་འདུག་ད་ཁོ་ཚོ་ལ་བད་དེ་དངོས་གནས་རང་བསྡད་ས་ཡོད་པ་ཞིག་དང་བསླབ་པ་སློབ་གཉེར་བྱེད་ས་ཡོད་པ་ཞིག་དང་དེ་འདྲ་ཞིག་དགོས་ཀྱི་འདུག་ཨ་ནི་ཅིག་གནང་རོགས་གནང་ཟེར་ནས་ད་འདི་རག་གི་མ་རེད་ཟེར་ནས། ནེ་རུ་གིས་བད་དེ་ཞལ་བཞེས་ལམ་སང་གནང་མི་འདུག་ཨ། ཨོ་དེ་འདྲ་བྱས་ནས་ཨ་ནི་མཐའ་མ་ག་ད་ཡིན་ཅིག་ག་ཚོད་རེད། ཨ་ནི་མཐའ་མ་དེ་སྐྱབས་མགོན་ཆེན་པོས་བད་དེ་འབོད་སྐུལ་ཤུགས་ཆེ་གནང་བྱས། ཨ་ནི་རྗེས་ལ་ནེ་རུ་གིས་ཅིག་ག་ཚོད་རེད། མངའ་སྡེ་ཁག་ལ་ཕར་ཁྱབ་བསྒྲགས་བཏང་གནང་བྱས། ད་ཁྱེད་རང་ཚོའི་མི་འདི་ག་ཞིག་གཞིས་ཆགས་དེ་འདྲ་བཙུགས་དགོས་འདུག་དེ་ལ་ཁྱེད་རང་ཚོ་ས་ཆ་སྤྲད་ཀྱི་ཡོད་པས་ཟེར། ཨ་ནི་མ་གི་ཀར་ནཱ་ཊ་དེ་ག་ཚོད་ཀར་ནཱ་ཊ་གི་སྤྱི་ཁྱབ་བློན་ཆེན་ག་ཚོད་རེད། ལིང་ག་པ་རེད་པས། ཨོ་སོང་གིས་ཁོང་གིས་ཨ་ནི་ད་ཞལ་བཞེས་གནང་བྱས། ཨོ་རྒྱལ་བ་རིན་པོ་ཆེ་དེ་རིང་སང་ཡིན་པ་ན། ཁ་ར་ནི་ཇ་ལིང་ག་པ་རེད་པས། ཨོ་ཁོང་ད་སྤྱི་ཁྱབ་བློན་ཆེན་ཆགས་ཚར་རེད། ཨོ་ཁོང་ཞེ་པོ་བཀའ་དྲིན་རྗེས་དྲན་གནང་གི་འདུག་བ་དེ་རིང་སང་། ཨོ་ཁོ་རང་གིས་ཞལ་བཞེས་གནང་བྱས། ཨོ་ངས་འདི་བྱེད་ཀྱི་ཡིན། ད་ད་ལྟ་བོད་མིའི་གཞིས་ཆགས་ཆེ་ཤོས་དེ་ཕ་གི་ཀར་ནཱ་ཊ་ཡོད་དེ། དེ་ནི་ང་རྒྱུ་མཚན་དེར་ཐུག་བསྡད་ཡོད་རེད། ཨོ་འདུག་ཟེར་སོང་ཙང་དེ་ག་ཚང་མ་ལ་འདི་མ་རེད་ད། རྒྱལ་བ་རིན་པོ་ཆེ་ཕེབས་པ་རེད། ཨ་ནི་བད་ཁོ་རང་ནས་རྒྱ་གར་གཞུང་ནས་ཨོ་བད་ཁོ་རང་ཝེལ་ཀམ་བྱས། ཨོ་ད་ཁྱེད་རང་ཚོ་བསྡད་ས་ག་པར་དགོས་ཀྱི་འདུག་ཀར་ནཱ་ཊ་ཀ་ལ་ཡོད་ད། དེ་ལ་ཡོད་ད། ཡོད་མ་རེད། ག་གུ་ཅིག་ཡོད་མ་རེད། ག་གུ་ཅིག་ཡོད་མ་རེད། རྒྱ་གར་གཞུང་གི་ལས་ཀ་ག་རེ། རྒྱལ་བ་རིན་པོ་ཆེ་ཨིན་ཊར་ནེ་ཤ་ནལ་ཕི་གར་རེད། རྒྱལ་སྤྱིའི་གི་དབུ་ཁྲིད་ཆགས་ཀྱི་ཡོད་རེད། འདི་གི་སྣེ་ལེན་ཞུ་གི་ཡིན། འདི་མ་གཏོགས་གཞན་ང་ཚོ་འབྲེལ་བ་གང་ཡང་མེད། ད་འབྲེལ་བ་མེད་ཟེར་ན་རྒྱལ་བ་རིན་པོ་ཆེ་སྣེ་ལེན་ཞུ། རྒྱལ་བ་རིན་པོ་ཆེ་ད་སྐུ་མཁྱེན་ཐུགས་རྗེ་གཟིགས། དེ་འདྲ་ཞིག་གཞིས་ཆགས་ཅིག་དགོས་ཀྱི་འདུག་བོད་པའི་སློབ་ཕྲུག་ལ་སློབ་གྲྭ་ཟུར་དུ་དགོས་ཀྱི་འདུག་བསམ། ཨ་ནི་པཎྜི་ཏ་ནེ་རུ་གིས་ད་ད་ཚོ་ཡ་ནས་གང་ཡང་ཡོད་མ་རེད། སློབ་ཕྲུག་ད་འགྲིག་གི་རེད། སློབ་ཕྲུག་ཚོས་ཁྱེད་རང་ཚོ་སློབ་ཕྲུག་ཡོད་པའི་གྲངས་འབོར་དེ་དང་ང་ཚོ་གི་སློབ་གྲྭ་ཡོད་པའི་གྲངས་འབོར། ང་ཚོ་སློབ་གྲྭ་དེ་གྲངས་འབོར་མང་གི་རེད། སློབ་གྲྭ་རེ་ལ་བོད་པའི་སློབ་ཕྲུག་རེ་བླུགས་བཞག་ནས་རྙོག་དྲ་སངས་འགྲོ་གི་རེད། སྐྱབས་མགོན་འདི་འགྲིག་གི་མི་འདུག་ཐུགས་རྗེ་འདི་འགྲིག་གི་མི་འདུག་འདི་བྱས་པ་ན་ང་ཚོའི་བོད་པའི་སློབ་ཕྲུག་གི་བོད་པའི་གི་མི་རིགས་བརླག་འགྲོ་ས་རེད། བོད་པའི་སློབ་ཕྲུག་ཚོ་ཟུར་དུ་སློབ་གྲྭ་བཙུགས་དགོས་འདུག་འདིའི་ཐོག་ལ་ཁྱེད་རང་གིས་མཐུན་རྐྱེན་སྦྱར་རོགས་གནང་། དེ་འདྲའི་སྐུ་ལས་བསྐྱོན་གནང་རེད་ད། ཅེས་རྒྱལ་བ་རིན་པོ་ཆེ་ཕོ་བྲང་ནང་ལ་བཞུགས། ཨ་ནི་མ་གི་ནེ་རུ་གིས་ད་དཔེ་ཡག་པོ་བྱུང་སོང་། བོད་པའི་སློབ་ཕྲུག་བོད་པའི་རྒྱལ་བ་རིན་པོ་ཆེ་བོད་པའི་སློབ་ཕྲུག་སློབ་གྲྭ་ལོགས་ཀ་བཙུགས་རེད་ད། ཨོ་ད་གྲྭ་ས་ཁག་དང་ད་བཤད་པའི་ས་སྐྱ་བཀའ་བརྒྱུད་རྙིང་མ་འདི་ཚོ་ལ་བཤད་གྲྭ་ཁག་དང་འདི་ཚོ་ལོགས་ཀ་ལོགས་ཀ་བཙུགས་རེད་ད། ཨོ་ད་ཁྱེད་རང་ཐུགས་ཁྲལ་མ་གནང་། འདི་ང་ཚོས་བྱེད་པ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དངོས་གནས་རང་མར་ཕེབས་བྱས་སྐྱབས་མགོན་རིན་པོ་ཆེ་མར་ཞེ་ས་མ་ཞུས་ནས་ད་གསོལ་བ་བཏབ་ནས། ཨོ་དེ་འདྲས་ཞིག་གནང་བྱས་འདུག་ཞུ་ནས་བསྒྲུབས་བཞག་པ། ད་ད་ལྟ་ང་རང་ཚོ་ཧ་གོ་གོ་ཡོད། རྒྱལ་བ་རིན་པོ་ཆེ་གསུང་མ་རེད་བ། ངས་དེ་འདྲ་ལབ་ཡིན་ད། ངས་འདི་ལབ་ཡིན་ད། ངས་དཀའ་ལས་འདི་ཡོད་ག་གསུང་གི་རེད། ད་ང་རང་ཚོ་ད་ལྟ་ཧ་གོ་ཡོད་བསྡད་པ་དེ་གཟིགས་དང་། དངོས་གནས་གཟིགས་དང་། ད་ལྟ་ང་རང་ཚང་མ་ལོ་དཔེར་ན་ང་རང་ཐེ་བའི་རེད་ད། རྣམ་པ་གཅིག་པོ་མ་རེད། ང་རང་ཐེ་བའི་རེད་བ། ང་རང་ཐེ་བའི་སློབ་སྦྱོང་འགྲོ་རག་བསྡད་ནས་ད་ལྟ་ཧ་གོ་གོ་འགྲོ་ཡོད་བསྡད་པ་དེ་འདུག་བལྟས་པས་ན་སྐད་ཅིག་དཔེར་ན་རྒྱ་གར་ནང་བལྟས་པས་ནས་ད་ནེ་པཱལ་བལ་ཡུལ་ཁག་དང་ག་པར་བལྟས་པ་ཡིན་ནའི་མི་ཚོ་བལྟས་པས་ན་ངའི་གི་ཕ་མའི་གི་གནས་སྟངས་འདྲ་བོ་ཅིག་ཡོད་བསྡད་མཁན་མང་པོ་ཡོད་རེད། དེ་གི་སྤུ་གུ་ད་ཐ་ན་ངའི་གི་ལོ་ཚོད་འདྲ་བོ་མང་པོ་ཡོད་རེད། དེ་ག་ཚང་མ་ད་ལྟ་ས་རྐོ་རྡོ་སློག་ས་རྐོ་རྡོ་ཨ་ལོག་རྒྱབ་འདུག་སེ་ནས་འཚོ་བསྡད་མི་ཚོ་སྐྱེས་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་འདྲ་བྱེད་དགོས་མི་འདུག་ཨ། འདི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་བ། ཨོ་ཚོ་དགོངས་པ་བཞེས་དགོས་ད་དཔེ་གནད་འགག་ཆེན་པོ་རེད་ཤག་དེ་དཔེ་གནད་འགག་ཆེན་པོ་རེད་ཤག་ཨོ་ད་རྣམ་པ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་ད་ལྟ་ངས་ཅིག་ཞུས་ཡིན་པ། ཞུས་བཞག་པ་ཚོ་ད་ང་རང་ཚོས་ཀྱི་དངོས་གནས་རང་རྒྱལ་བ་རིན་པོ་ཆེར་དད་པ་ཡོད་པ་དང་རྒྱལ་བ་རིན་པོ་ཆེར་བཀའ་དྲིན་རྗེས་དྲན་དང་ལོ་འདི་ལྷག་པར་དུ་ལོ་འདི་བཀའ་དྲིན་རྗེས་དྲན་ཞུ་བའི་ལོ། ད་བཀའ་དྲིན་རྗེས་དྲན་ཞུ་ཡས་ངས་ངོ་མ་འདུག་ཟེར་བ་ན་ང་ཚོ་གཞས་འཁྲབ་ཡས་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་གཞས་འཁྲབ་ཡས་ཡོང་གི་ཡོད་རེད། ཨ་ནི་ཅིག་ག་རེ་ཡིན་ལས་རིམ་ཚུགས་ཡས་ཡོང་གི་ཡོད་རེད། ད་རྟིང་མ་དེ་ག་རེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་དྲན་ཏེ། བཀའ་དྲིན་དེ་དྲན་བྱས་ནང་ལོགས་ལ་རྦད་དེ་སྙིང་ལ་ཟུག་རྒྱག་ཅིག་འོ་དེ་འདྲའི་ཡོང་གི་འདུག་ན་ད་བཀའ་དྲིན་རྗེས་དྲན་ངོ་མ་དེ་རེད་དང་པོ་དེ། ད་དེ་ནས་གཉིས་པ་དེ་ལ་དེ་འདྲའི་ང་ཚོ་ལ་རྦད་ང་ཚོ་སྙིང་ན་ཟུག་བཏང་དགོས་ཡ་ཅིག་གི་རེད་བ། དེ་བཀའ་དྲིན་དྲན་ཡོང་དུས་ནས་སེམས་ནང་ལ་རྦད་ཁོ་ལ་དགའ་ལྷང་ལྷང་སྐྱོ་ལྷང་ལྷང་ཕྱིན་བྱས་ཏེ་དེ་འདྲའི་གི་རྦད་ཁོ་ལ་ང་ཚོ་གི་རྩ་བའི་བླ་མ་དེ། འོ་དེ་ད་གང་ཐུགས་དགྱེས་པོ་ཡོང་ཡ་དེ་ད་ང་ཐུགས་དགྱེས་པོ་བཟོ་དགོས་འདུག་དེ། དེ་གི་ད་ལྟ་བར་དུ་སྐུ་ལས་འདི་ག་སྐྱོན་ཤག་ད་དེ་ཐུགས་དགྱེས་པོ་བཟོ་དགོས་འདུག་དེ་ཐུགས་དགྱེས་པོ་བཟོ་བ་ག་རེ་བྱེད་དགོས་ཟེར་བ་ན་ད་སྟོང་ཉིད་ལྟ་བ་སློབ་སྦྱོང་བྱས་དེ་རེད། ད་ཁྱེད་རང་ཚོ་སྟོང་ཉིད་ལྟ་བ་སྒོམ་དགོས་ད་བྱང་ཆུབ་སེམས་སྒོམ་དགོས་ད་གསུང་ཡ་དེ། འོ་ད་ང་རང་ཚོ་ད་ལྟ་དེ་མི་ག་ཚོད་ཡོད་པ་ཡིན་ནའི་མི་50་60་ག་ཚོད་ཡོད་པ་ཡིན་ནའི་ འདི་གི་ད་ག་ནས་འདུག་སློབ་སྦྱོང་རོགས་བྱས་ཏེ་ངས་འདུག་བལྟས་པས་ན། དེ་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཚོགས་པའི་གི་ལོ་འདི་ལོ་ཧྲིལ་པོ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་དྲིན་རྗེས་དྲན་གྱི་འདུག་ལོ་འདུག་སེ་སྲུང་བརྩི་ཞུ་གི་ཡོད་རེད། ད་ང་རང་ཚོ་ད་ལྟ་ཡོད་བསྡད་པ་དེ་སྐུ་དྲིན་རྗེས་དྲན་ཞུ་ཡ་ཡག་ཤོས་དེ་རེད་དྲན་གྱི་འདུག་ངས། ཨ་ལས་རྒྱལ་བ་རིན་པོ་ཆེ་གི་སྐུ་དྲིན་དངོས་གནས་གཏིང་གི་དྲན་ནས་སེམས་ནང་ལ་བད་ཅེ་ཕ་མ་དྲན་དུས་ལམ་སང་ཁོ་རང་དགའ་ལྷང་ལྷང་སྐྱོ་ལྷང་ལྷང་བྱས་ཅིག་ཨོ་དེ་འདྲས་ཅིག་ཨོ་དེ་འདྲས་ཅིག་རྒྱལ་བ་རིན་པོ་ཆེ་ལབ་ཡོང་དུས་སེམས་ནང་ཨ་ཙི་དཀའ་ལས་སྐུ་ལས་དེ་འདྲས་སྐྱོན་འདུག་ཨ། སེམས་ནང་ལ་བད་ཁོ་རང་ནས་དངོས་གནས་ཅིག་ངུ་ཤོར་ག་རེ་ཅིག་ཨོ་དེ་འདྲས་ཅིག་བྱས་ཡོང་དུས་ད་སྐུ་དྲིན་རྗེས་དྲན་གྱི་རྩ་བ་དེ་ཚུགས་རེད། ད་དེ་ནས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ཡ་གི་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ག་རེ་བྱེད་དགོས་རེད། ཐུགས་དགྱེས་པོ་ཡོང་ད་རྒྱལ་བ་རིན་པོ་ཆེ་དགོངས་པ་གཅིག་ཡོད་རེད། ཨོ་ད་ཁྱེད་ཚོ་སྟོང་ཉིད་ལྟ་བ་སྒོམ་ཤོག་ཨ། བྱང་ཆུབ་སེམས་སྒོམ་ཤོག་ཨ། ཨོ་ད་བད་ཁོ་རང་ཅིག་སྤྱན་རས་གཟིགས་ཀྱི་བཀའ་དབང་དེ་ཞུས་ནས་ཨ་ནི་དམ་ཚིག་སྡོམ་པ་འདི་ཡིན་ད། སྟོང་ཉིད་ལྟ་བ་བྱང་ཆུབ་སེམས་སྒོམ། ཨོ་ད་འདི་ང་རང་ཚོ་བྱེད་ཀྱི་ཡོད་རེད། ང་རང་ཚོ་བྱེད་ཀྱི་ཡོད་རེད། ཨོ་ད་འདི་རེད། བཀའ་དྲིན་རྗེས་དྲན་ངོ་མ་འདི་རེད་ད། ང་རང་ཚོ་བད་ཁོ་རང་ཅིག་གཞས་སྣ་འཁྲབ་སྟོན་བྱས་ད་བེ་ནར་འདྲ་མ་འདྲ་བད་ཁོ་རང་ཅིག་དེ་འདྲ་བཙུགས་ཡ་འདྲ་བོ། འདི་ཁེ་འདི་ད་འདི་ཚོ་རེད་ད། འདི་ག་འདྲ་ཡིན། ཡག་པོ་རེད། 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 ཡིན་ན་ཡང་ངོ་མ་དེ། ད་ངོ་མ་དེ་ག་རེ་ལབ་ཀྱི་ཡིན་ན་གཏིང་ནས་བཀའ་དྲིན་དྲན་པ་ཅིག་དང་། བཀའ་དྲིན་དྲན་ནས་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ཡ་ག་རེ་བྱེད་དགོས་རེད་ཟེར་དུས་འདི་གི་ལག་ལེན་ག་ལ་སྟོང་ཉིད་ལྟ་བ་དང་བྱང་ཆུབ་སེམས་དེ་ཚོ་སློབ་སྦྱོང་བྱས་ཡ་དང་། འོ་འདི་བྱུང་པ་ཡིན་ན་ད་ང་རང་ཚོ་གི་བཀའ་དྲིན་རྗེས་དྲན་ངོ་མ་དེ་རེད། འོ་ཡ། ད་དེ་དཔེ་མི་སྲིད་དེ་ཡག་པོ་བྱུང་སོང་། ང་རང་ཚོ་ད་ལྟ་དེ་འོ་ད་དེ་ང་ཚོ་འདུག་རུག་རུག་ཆགས་བསྡད་དེ། ང་བྱས་པ་ཡིན་ན་ཨ་ནི་འོ་རེད། ད་ངས་ཞོར་འདི་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་ང་དུས་དུས་ལ་སྐྱབས་མགོན་རིན་པོ་ཆེ་གིས་མ་གཟིགས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་འདི་བཀའ་གནང་མི་འདུག་ཨ། ནམ་དུས་ཁྱེད་རང་བདེ་པོ་ཡིན་པས་རྩ་བ་ཉིད་བཀའ་གནང་མི་འདུག་ད་ང་ལ་རེད་བ། ད་བོད་ཀ་འདུག་མ་གཟིགས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་གི་འདུག་དགྲ་འདུལ་བོད་པའི་སློབ་ཕྲུག་ལ་སྐད་ཆ་བཤད་བྱུང་སོང་བས་ཟེར་འདུག་བ། དེ་མ་གཏོགས་དགྲ་འདུལ་བདེ་པོ་ཡིན་པས་ཅེས་བཀའ་གནང་མི་འདུག་ད་རེད་བ། སོང་ཙང་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་དེ་བོད་པའི་གཞོན་སྐྱེས་ཚོ་ལ་ཐུགས་རེ་ཞུ་གནང་གི་འདུག་བ། དེ་ཡིན་པ་ཙང་དེ་མཁྱེན་དགོས་འདུག་བ། སོང་ཙང་བད་ཁོ་རང་ནས་སྐྱབས་མགོན་རིན་པོ་ཆེ་ང་གཟིགས་པའི་སྐབས་ལ་དགྲ་འདུལ་བདེ་པོ་ཡིན་པས་ད་ལྟ་བར་ཅེས་གསུངས་མ་མྱོང་། དགྲ་འདུལ་བོད་པའི་གཞོན་སྐྱེས་ཚོར་སྐད་ཆ་བཤད་བྱུང་སོང་བས་དེ་བཀའ་གནང་གི་འདུག་བ། སོང་ཙང་ཐུགས་རེ་གནང་ས་དང་དེ་ཐུགས་ཁྲལ་གནང་ས་དེ་བོད་པའི་གཞོན་སྐྱེས་ཚོར་ཐུགས་རེ་གནང་གི་འདུག་བ། ཨོ་དེ་ཡིན་པ་ཙང་ད་ངས་ད་ལྟ་དེ་རྣམ་པ་ཚོ་ལ་བཤད་རྒྱུ་བྱུང་བ་དེ། ཅིག་ཞུ་ཡ་ར་བྱུང་བ་དེ་རྒྱལ་བ་རིན་པོ་ཆེའི་དགོངས་པའི་གི་ཆ་ཤས་ཤིག་གྲུབ་པ་རེད། ད་སྐྱབས་མགོན་ག་དུས་ནས་ང་ཅིག་བཀའ་གནང་གི་འདུག་བ། ཨོ་ད་རྣམ་པ་ཚོས་མཁྱེན་པ་རེད། ཡག་པོ་རེད། དཔེ་རྩ་ཆེན་པོ་རེད། ཨོ་དེ་རེད་བཞིན་ད་དུས་རྣམ་པ་ཚོས་ཨ་ནི་ཅིག་ག་ཚོད་རེད། བོད་པའི་གཞོན་སྐྱེས་གཞན་པ་ཚོ་ལ་ཕར་ལན་སྐྱེལ་རོགས་གནང་། ཨོ། ད་ངོ་མ་ད་ལྟ་ངས་ཁ་སང་ཁ་སང་ཞུས་ས་ཡང་བསྐྱར་ཞུ་གི་ཡིན། ལྡི་ལི་ད་ལྟ་འདི་སྡོད་ཁང་། ལྡི་ལི་སྡོད་ཁང་། བོད་པའི་སྡོད་ཁང་རུ་ཆ་བཞག་ན་ཏི་བེ་ཊན་ཡུཐ་ཧོ་སི་ཊེལ། འདི་ནང་ལོགས་བྱས་པ་ཡིན་ན་ད་ལོ་བཞི་འཐུས་ཤོར་འགྲོ་བ་རེད། ད་དེ་འདྲས་ད་ངས་སྐད་ཆ་དེ་འདྲས་བཤད། ང་སྐྱབས་མགོན་གྱི་ལྷན་རྒྱས་འདུག་བཅར་ཅིག་གོ་སྐབས་མང་པོ་རག་ཡོད་རེད། སྐྱབས་མགོན་ཞིག་མཛད་པ་བསྐྱངས་པ་དེ་ངས་མཇལ་ཡོད་རེད། དེ་ཚོ་བོད་པའི་གཞོན་སྐྱེས་ལ་ཕར་ལན་སྐྱེལ་བ་ལན་སྐྱེལ་ས་རག་གི་ཡོད་མ་རེད། ལོ་བཞི་པའི་འཐུས་ཤོར་འགྲོ་རེད། ད་དེ་ངས་སུའི་འཐུས་ཤོར་འགྲོ་རེད་དེ་ང་ཞུ་དགོས་ཡ་གལ་མི་འདུག་བཞིན་ད་རྣམ་པ་ཚོས་ག་འདྲ་ཡིན་རྣམ་པ་ཚོས་གསན་པ་རེད། ཨ་ནི་གཞན་པ་ཚོ་ཕར་ལན་སྐྱེལ་རོགས་གནང་། རྒན་པ་ཚོ་ལ་གསུང་རོགས་གནང་། གཞོན་པ་ཚོ་ལ་གསུང་རོགས་གནང་། ཚང་མ་ལ་གསུང་རོགས་གནང་། གནས་ཚུལ་དེ་འདྲ་འདུག་ཨ་ཟེར། ཨོ་ཡ། ད་འདུག་ཟིན། ད་དེ་ནས་ད་ད་རེས་ང་ཚོ་གནད་འགག་ཆེ་དེ་ཡིན། ཨོ་རེད། ད་ཨ་རི་ཐང་པོ་འདུག་ཟིན་ད། དེ་ཅི་ག་སུ་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ན་ང་རང་ཚོ་གི་ད་དེ་འཛིན་གྲྭ་ཚུགས་བསྡད་ཡ་དེ་ཆུད་ཟོས་སུ་མ་འགྲོ་བ་ཅིག་འཛིན་གྲྭ་ད་ཆུད་ཟོས་སུ་འགྲོ་གི་མ་རེད། ད་རྣམ་པ་ཚོས་ད་ལྟ་དེ་རྐང་ཚུགས་འཛིན་གྲྭ་བཅར་ཡོང་ཡ་དེ་ཁྲལ་སྐུལ་མཁན་ནི་ཡོད་མ་རེད། རྣམ་པ་སོ་སོ་རང་གི་མ་སྐུལ་དང་བླངས་བྱས་ཕེབས་ཡོང་པ་རེད། དཔེ་ཡག་པོ་རེད། རྗེས་སུ་ཡི་རང་ཡོད། རྗེས་སུ་ཡི་རང་ཡོད། ད་ང་སྐད་ཆ་བཤད་དགོས་ད་མང་པོ་ཞིག་ཡོད་དེ་ད་ཨ་ལས་དེ་སྐད་ཕར་བཞག་དཔེ་རྗེས་སུ་ཡི་རང་ཡོད། རྣམ་པ་ཚོ་ད་ལོ་དགུང་ལོ་ཆུང་ཆུང་ཤ་སྟག་རེད་འདུག་བ། དཔེ་ཡག་པོ་འདུག་དགུང་ལོ་ཆུང་ཆུང་ངས་འདུག་རིགས་གཅིག་ད་ང་ངོ་ཤེས་མཁན་དེ་འདྲ་འདུག་སྟེ་ཡང་ས་གནས་ཁ་ཤས་ངོ་རྩ་བ་ནས་ངོ་མ་ཤེས་མཁན་དེ་འདྲས་དེ་ཕེབས་འདུག་བ། དངོས་གནས་རྗེས་སུ་ཡི་རང་ཡོད། ཨོ་ཡ། ཨོ་འདུག་ཟེར་ད་དེ་ད་ཁོ་ནས་རྣམ་པ་ཚོས་ཡག་པོ་གནང་བ་ཙམ་དུ་མ་ཟད་གཞན་པ་ལ་ཡིན་པ་ནི་དེ་གནང་རོགས་གནང་། ཅིག་ཁ་སོ་ལན་སྐྱེལ་གནང་རོགས་གནང་། ཨོ་འདུག་ཟེར།